ཨ་ནི་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡི་ད་ལྟ་ཚེས་7་གྱི་ཉིན་ལ་ད་དེ་རིང་ང་ཚོ་བྱུང་བཞག་རྒྱུ་ད་ལྟ་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་བར་གང་ལྟར་ད་འདི་གང་ལྟར་རྙོག་དྲ་ཤུགས་ཆེ་བོ་རོ་གང་ལྟར་ཅིག་གང་ལྟར་བྱུང་བའི་ཕའི་འགོ་བཙུགས་ཡིན་པ། ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་རྙོག་དྲ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ད་ཨི་ཟི་རལ་དང་ད་ལྟ་ང་ཚོ་པེ་ལི་སི་ཐན་གཉིས་གང་ལྟར་དམག་ཡང་ཤོར་ཡ་དེ་འདྲའི་གང་ལྟར་ཕའི་ཉེན་ཁ་ཞིག་གང་ལྟར་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་ཡང་དེ་འདྲ་འདི་གི་ད་ང་ཚོ་དཀའ་ངལ་ཡིན་ན་རེད། དེ་གི་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་འགོ་ནས་དེ་རིང་ད་བརྙན་ཐུང་གཉིས་པ་ཞིག་གང་ལྟར་ཅིག་བཟོས་ན་བསམ་སོང་བ། ད་དེ་ཡང་དེ་ལྟར་དེ་རིང་ཡང་འདི་ལ་དེ་རིང་འགོ་ནས་བརྙན་ཐུང་གཉིས་པ་དེ་བཟོ་གི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་གང་ལྟར་ད་ང་ཚོ་མདང་དགོང་ད་ལྟ་ང་ཚོ་དཀའ་ངལ་དེ་བྱུང་བའི་རྗེས་ནས་ད་གང་ལྟར་མདང་དགོང་དང་དེ་རིང་དུ་ད་གང་ལྟར་དེ་གི་ད་ལྟ་ང་ཚོ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཕའི་ནང་ལ་ད་ང་ཚོ་ཁ་ལོ་ད་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་ཀྱི་འདུག་རེད་བ། ད་འགྱུར་བ་ཚོ་གལ་ཆེ་བ་ཙམ་མ་ཡིན་པ་ཏིག་ཙམ་གང་ཚོ་རྦད་དེ་འགྱུར་བ་ཞེད་སྣང་ཚོ་ཡང་ཏིག་ཙམ་གང་ལྟར་འགྱུར་བ་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཕའི་ཅིག་སླེབས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་ཅིག་གོ་ཚད་ཀྱི་ཆེད་དུ་ཨ་ནི་ད་དེ་རིང་འདི་ལ་ངས་བརྙན་ཐུང་ཅིག་འགོ་ནས་བཟོ་ཡག་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་དེ་རིང་ད་ང་ཚོ་ནམ་རྒྱུན་དེ་རིང་ང་ཚོ་རྒྱལ་སྤྱིའི་གི་གསར་འགྱུར་ཡིན་ནའང་རེད། དེ་རིང་ང་ཚོ་རྒྱལ་སྤྱིའི་གི་དེ་རིང་གནས་ཚུལ་ཚོ་ལ་ཏིག་ཙམ་ག་དོ་སྣང་བྱེད་མཁན་འདྲ་ཡིན་པ་ན་རྒྱ་རྒྱ་གི་ཧ་གོ་རེད། ད་ག་རེ་ཧ་གོ་རེད་ཟེར་ན། ད་དེ་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ད་གང་ལྟར་རྒྱལ་སྤྱིའི་གི་གསར་ཁང་ཚང་མ་ནང་ལ་ད་གང་ལྟར་གནས་ཚུལ་ད་ག་རང་ཐོན་དེ་ལ་ད་དེ་གནས་ཚུལ་དེ་ཞེ་པོ་ཛ་དྲག་པོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནས་ཚུལ་ད་ཐོན་པ་ཙམ་མ་ཟད་ཨ་ནི་ཡང་དེའི་སྐོར་ལ་ད་ངའི་གནས་ཚུལ་གི་ཕའི་ནང་ལ་འགྱུར་བ་ག་རེ་འགྲོ་ཡོད་རེད། ངའི་གནས་ཚུལ་གི་ད་ཕའི་གནས་སྟངས་ག་རེ་ག་རེ་ཡིན་དགོས་ལ་འཇལ་ཅིག་གོ་ཚོད་ཨ་ནི་རྒྱ་ཆེ་རྒྱ་གང་ལྟར་ཕན་ཞིག་ཐོགས་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ངས་བརྙན་ཐུང་འདི་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད། འོ། དེ་བཞིན་ད་དེ་ད་མདང་དགོང་ཕའི་ད་ང་ཚོ་རྡོག་རྡོག་པེ་ལི་སི་ཐན་ལ་ཡོད་སྐབས་སུ་ད་རྡོག་རྡོག་གང་ལྟར་ཕའི་ད་ང་ཚོ་པེ་ལི་སི་ཐན་གྱི་གང་ལྟར་མི་རིགས་དེ་གི་བཙུགས་བཞག་རྒྱུ་དེ་རིགས་ཀྱི་ད་དམག་མི་གི་ཚོགས་པ་ཞེད་སྣང་ཚོ་དེ་ད་ཧ་མ་སི་ལབ་མཁན་ཅིག་འདུག་བ། འོ་དེ་གི་དམག་མི་ཚོགས་པ་དེ་ད་ཨ་ནི་ད་ཨི་ཟི་རལ་གཉིས་བར་ལ་ད་མདང་དགོང་དཀའ་ངལ་དེ་གང་ལྟར་ཅིག་བྱུང་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་མདང་དགོང་གི་གང་ལྟར་ཕའི་ད་ལྟ་དཀའ་ངལ་ཡིན་ནའང་རེད། ཡང་མིན་ད་ལྟ་མདང་དགོང་ད་ལྟ་ཕའི་ད་ལྟ་པེ་ལི་སི་ཐན་གྱི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་བཙན་འཛུལ་བྱེད་སྟངས་ཡང་མིན་ན་ཨི་ཟི་རལ་ལ་གང་ལྟར་དཀའ་ངལ་འཕྲད་སྟངས་ཅིག་བ། འོ་དེའི་དཀའ་ངལ་འཕྲད་སྟངས་ད་ལྟ་ང་ཚོ་སྔོན་མ་དང་སྔོན་མ་དང་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད་བ། ཨ་ནི་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལོ་50་གི་རྗེས་ནི་ཨ་ནི་ད་ལྟ་མདང་དགོང་གི་དཀའ་ངལ་དེ་རྦད་དེ་ཞེད་སྣང་ཚ་ཤོས་ཡང་མིན་ན་གང་ལྟར་རྦད་དེ་ཛ་དྲག་ཤོས་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་རྩིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ན་ད་མདང་དགོང་གི་དཀའ་ངལ་དེ་ཏིག་ཞེད་སྣང་ཚ་བོ་དང་ད་ཛ་དྲག་པོ་ག་འདྲ་ཆགས་རེད་ལབ་ན། ད་དེ་ན་མདང་དགོང་ཕའི་ད་ང་ཚོ་ཧ་མ་སི་ལབ་མཁན་གྱི་ཚུར་ཨི་ཟི་རལ་ལ་གང་ལྟར་ད་འཛིང་སྟངས་དང་བཙན་འཛུལ་བྱེད་སྟངས་ཅིག་བ། འོ་དེ་རྦད་དེ་བསམ་ཡུལ་ལས་འདས་པ་རེད། ཁོང་ཚོ་བྱས་ར་རྡོག་བཤད་ན་དེ་ག་བསམ་ཡུལ་ལས་འདས་ཡོད་ལབ་ཡོད་སྐབས་སུ་རྡོག་རྡོག་བཤད་ན་ཁོང་ཚོས་རྦད་དེ་འཆར་གཞི་ཞེ་པོ་ཞིག་ཡང་མིན་ན་གང་ལྟར་གྲ་སྒྲིག་ཧང་སང་གང་ལྟར་རྦད་དེ་ཡག་པོ་ཞེ་པོ་ཞིག་བྱས་ཀྱི་གང་ལྟར་ཨི་ཟི་རལ་ལ་བཙན་འཛུལ་དེ་བྱས་ཡོད་རེད་བ། འོ་དེ་འདྲ་བྱེད་སྐབས་སུ་ཨ་ནི་ད་ཨི་ཟི་རལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་འཛམ་གླིང་མི་མང་ད་གང་ལྟར་འཛམ་གླིང་ཚང་མ་གང་ལྟར་ཧང་སང་གི་ར་ཅིག་གང་ལྟར་མདང་དགོང་ཁོ་ཚོ་ངོས་ནས་ཅིག་གང་ལྟར་ཅིག་ཟེར་རེད་བ། ད་དེ་ཡང་ཁོ་ཚོ་ངོས་ནས་ད་སྔོན་མ་དང་མ་འདྲ་བའི་ད་གང་ལྟར་མདང་དགོང་ཕའི་བཙན་འཛུལ་དེ་ག་འདྲ་བྱས་རེད་ཟེར་ན། ད་དེ་གང་ལྟར་ཁོ་ཚོ་ངོས་ནས་ཁ་ཕྱོགས་བཏང་མ་སོང་ན་རྦད་དེ་བཞི་ལྔ་ཞིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་ཡོངས་ནས་ཁོ་ཚོས་གང་ལྟར་ཕའི་ད་གྲ་སྒྲིག་དང་འཆར་གཞི་བཏིང་བྱས་ཨ་ནི་ཚུར་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་ཅིག་སྤྲད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་སྔོན་མ་ལབ་དགོས་རེད། ད་ལྟ་ང་ཚོ་ད་2020་དང་2021་དེ་ཚོ་པ་ད་ལྟ་ཧ་མ་སི་དང་ད་ལྟ་པེ་ལི་ཁ་ས་དེ་ཨི་ཟི་རལ་གཉིས་ལ་དཀའ་ངལ་འཕྲད་སྐབས་སུ་དེའི་སྐབས་སུ་ད་ལྟ་ཧ་མ་སི་གི་ངོས་ནས་ད་ལྟ་ཁོ་རང་ཚོ་དེ་ཚ་ད་ལྟ་གྷ་ཟ་ནས་ཚུར་ད་ལྟ་ཨི་ཟི་རལ་ལ་ད་མེ་ཤུགས་འཕུར་མདའ་བཟོ་འདྲ་དང་ཡང་མ་དེ་འདྲས་ཀྱི་ད་ང་ཚོ་དེ་མཚོན་ཆ་ཞེད་སྣང་ཚོ་གཡུག་ཡ་ཙམ་ཅིག་མ་གཏོགས་ཨ་ནི་མདང་དགོང་ལ་ཞིག་དེ་འདྲས་ཀྱི་ད་ཞེད་སྣང་ཚོ་དེར་ཁས་ཁོ་ཚོ་གི་སྔོན་མ་ད་བྱས་མ་རེད་བ། ད་ཡིན་ན་ད་ལྟ་མདང་དགོང་ཁོ་ཚོ་ངོས་ནས་ད་རྦད་དེ་འཆར་གཞི་དེ་ག་རེ་ང་ཚོ་རྦད་དེ་ཚད་མཐོ་བའི་དང་མེད་དེ་དང་པོ་དེ་ལ་ནི་ཁོ་ཚོ་ངོས་ནས་རྦད་དེ་འདྲས་ད་མེ་ཤུགས་འཕུར་མདའ་ཨ་ནི་རྦད་དེ་5000་ཙམ་ཞིག་གང་ལྟར་ད་དང་པོ་ཕ་ནས་ཚུར་ཁོ་ཚོས་ད་ཨི་ཟི་རལ་ལ་ཅིག་གཡུགས་སོང་བ། ཨ་ནི་དེ་མེ་ཤུགས་འཕུར་མདའ་གཡུགས་པ་ཙམ་མ་ཟད་ཨ་ནི་དེ་གི་རྗེས་ལ་ཨ་ནི་ད་ལྟ་ཧ་མ་སི་ལབ་མཁན་ཁོ་རང་གི་དེ་ལ་ད་ང་ཚོ་དམག་མི་ཡོད་རེད་བ། འོ་དེ་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ཨི་ཟི་རལ་གྱི་ད་ང་ཚོ་ས་མཚམས་ས་ཁུལ་ནང་ལ་ཚུར་འཛུལ་ཡ་འགོ་བཙུགས་ཡོད་རེད་བ། ད་དེ་ཡང་འཛུལ་སྟངས་དེ་ཡང་ཁོ་ཚོས་རྦད་དེ་ཕྱོགས་གསུམ་ནས་འཛུལ་ཡོད་རེད་བ། ད་ཕྱོགས་གསུམ་ག་རེ་ཟེར་ན་ད་ས་མཚོ་བར་སྣང་ད་དེ་ཚོ་ཚང་མ་ནས་ཁོ་ཚོ་བརྒྱུད་ནས་ཕ་ནས་ཚུར་འཛུལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ཧང་སང་གི་རེད་ཟེར་རེད་བ། ད་དེ་དཔེར་ན་བྱས་ན་ང་ཚོ་མཚོ་ནས་ལབ་སྐབས་སུ་དོ་ཆེན་ད་ལྟ་ང་ཚོ་ད་གྷ་ཟ་དང་ད་ལྟ་ཧ་མ་སི་དེ་ས་ད་ལྟ་གྷ་ཟ་དང་ད་ལྟ་ཨི་ཟི་རལ་ས་ཁུལ་གཉིས་ཏོ་པའི་ཁོ་ཚོ་ད་ས་མཚམས་འཁེལ་དེ་ཡོད་རེད་བ། ཨ་ནི་དེ་ནང་ནས་ཁོ་ཚོ་འཛུལ་ས་དེ་ལྷོ་དང་ད་ལྟ་ཕལ་ཆེར་ད་བྱང་ཕྱོགས་དེ་ནང་ནས་གང་ལྟར་ཚུར་འཛུལ་ཟེར་བ། ཨ་ནི་ད་ལྟ་ཁོ་ཚོ་གི་པའི་ད་ལྟ་གྷ་ཟ་དང་ཨི་ཟི་རལ་གྱི་ས་མཚམས་བར་ལ་ད་པའི་ང་ཚོ་ད་གྱང་ཞེད་སྣང་ཚོ་ཞེ་པོ་བསླངས་འདུག་ང་ཚོ་ལྕགས་ཀྱི་ཨོ་བསླངས་བཞག་འདུག་བ། འོ་དེ་ལྕགས་དེ་ཚོ་གཏོར་མཁན་དེ་རེད། ད་ང་ཚོ་ཏིས་ང་ཚོ་དམ་ཀྱི་ས་དང་དེ་རེད། ད་ང་ཚོ་ཁ་ལ་རྡོ་ཤུགས་ཆེ་དེ་གཏོར་མཁན་དེ་རེད། ང་ཚོ་ད་ང་ཚོ་རྒྱ་མིའི་སྐད་ནས་བཤད་ན་ཀྲོང་ཏེ་རོ་ལ་ཡོད་རེད་བ། ཏིས་ཞེད་སྣང་ཚོ་རེད་བ། འོ་དེ་འདྲ་བེད་སྤྱོད་བྱས་བྱས་ཨ་ནི་དེ་ལྕགས་དེ་བ་དེ་བེད་གཏོར་བྱས་དེ་ནས་ཁོ་ཚོ་ཚུར་ཅིག་འཛུལ་ཡོང་གི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ང་ཚོ་མཚོ་བརྒྱུད་ནས་ད་ང་ཚོ་ད་ཕལ་ཆེར་ད་ལྟ་ཨི་ཇིབ་དང་ཚོ་འགྲམ་ནས་མཚོ་ཡོད་རེད་བ། འོ་དེ་མ་ཁ་ས་དེ་ང་ཚོ་དེ་ད་ལྟ་དེ་རེད་ཁ་ས། མེ་ཌི་ཊེ་རེ་ནི་ཡན་སི་ལ་ད་མེ་ཌི་ཊེ་རེ་ནི་ཡན་སི་ཟེར་ད་ཡུ་རོབ་དང་དེ་ཚོ་ནས་མཚོ་ཡོད་རེད་བ། འོ་དེའི་མཚོ་དེ་ནས་བརྒྱུད་བྱས་ཨ་ནི་ཁོ་པེ་ལི་སི་ཐན་གྱི་མི་དེ་ཅིག་འཛུལ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་བར་སྣང་ནས་ག་འདྲ་སླེབས་རེད་ཟེར་ན་བར་སྣང་ནས་ད་ང་ཚོ་ པེ་ར་ལའི་ཌིང་ལབ་ཡོད་བ། ད་ལྟ་ང་ཚོ་བིར་ལ་བིར་སྒང་ལ་བཏང་ས་ཡོད་བ། ད་ང་ཚོ་ད་ཧི་མ་ཅལ་གྱི་བིར་སྒང་ལ་ད་ལྟ་མ་ང་ཚོ་ད་ཕྱི་རྒྱལ་ཚོ་ཞེ་པོ་ཅིག་ག་ད་བཏང་གི་འདུག་ང་ཚོ་ད་ཁ་རོ་ད་པེ་ར་ལའི་ཌིང་བ་འོ་དེ་འདྲ་བཏང་བྱས་ཨ་ནི་ཁོང་ཚོ་བཙུགས་ཡོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་ཕའི་བཙན་འཛུལ་བྱེད་སྟངས་དེ་དཔེ་ཞེད་སྣང་ཚ་ཞེ་པོ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་མིན་ན་ད་ད་འདི་ག་རེ་ཟེར་ད་ས་མཚམས་ནས་འཛུལ་བྱས་ཨ་ནི་ད་ལྟ་ཨི་ཟི་རལ་གྱི་དེ་འདྲ་གི་ད་ང་ཚོ་གང་ལྟར་མི་མང་བསྡད་ས་ཡིན་རྒྱུ་དེ་རིང་གི་ས་ཁུལ་ཕལ་ཆེར་22་ཙམ་ནང་ལ་ཨ་ནི་ད་དེ་གི་དམག་མི་ཚོགས་པ་དེ་འཛུལ་ཡོང་རེད་བ། ཨ་ནི་འཛུལ་བྱས་ཕིན་ད་ལ་ད་མི་མང་ལ་དཀའ་ངལ་འཕྲད། ཨ་ནི་མི་མང་ལ་གང་ལྟར་ཕིན་ན་ད་ག་འདྲ་མ་འདྲ་ཞེ་པོ་བྱས་རེད་བ། ཨ་ནི་ད་གང་ལྟར་དཔེ་དེ་ཕིན་ན་ལ་ཡོད་རྒྱུ་གི་མི་མང་ག་ལ་གང་ཚོ་ཅིག་པས་ཁོང་ཚོ་གི་ད་ཟིན་བྱས་ཨ་ནི་དཔེ་དེ་བཀག་ཉར་བྱས་བྱས་ད་གྷ་ཟ་ཚོ་ལ་ཁྲིད་འགྲོ་བས་ད་ཁོ་རང་ཚོ་བསྡད་ས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ག་རེ་ཟེར་ཕིན་ན་ལ་མི་མང་ཁ་ཤས་ད་དཔེ་དེ་ད་ཁོང་ཚོ་དཔེ་དེ་གང་ལྟར་ཐེབས་ཐེབས་བསད་ཀྱི་ཡོད། དེ་འདྲའི་གང་ལྟར་ད་ལྟའི་ཆར་བརྙན་ཐུང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེ་འདི་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དེ་འདྲ་ད་ག་རེ་ཟེར་ཧ་མ་སི་གི་ངོས་ནས་ཚུར་ཨི་ཟི་རལ་ལ་བཙན་འཛུལ་བྱེད་སྟངས་ཡང་མིན་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་སྟངས་དེ་ཧང་སང་གི་རེད་བ། ཁོང་ཚོས་བྱས་རེད་བ། ད་དེ་ཡང་དང་པོ་དེ་ལ་མེ་ཤུགས་འཕུར་མདའ་ཚད་ལས་བརྒལ་བ་ཞིག་དཔེ་དེ་ཨི་ཟི་རལ་གྱི་ད་ང་ཚོ་གྲོང་ཁྱེར་དེ་ད་ཏེལ་ཨ་བིབ་དང་དེ་ད་ཇུ་རུ་སི་ལེམ་དང་དེ་ཚོ་ལ་གཡུག་བྱས་དཔེ་དེ་དང་པོ་དཔེ་དེ་མེ་ཤུགས་འཕུར་མདའ་ཁོ་རང་གི་དཔེ་ཏག་ཏག་ཞིག་གང་ཟེར་རེད་བ། ད་དེ་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་འདྲ་བོ་ཆ་བཞག་པ་ན་དེ་ད་ང་ཚོ་མེ་ཤུགས་འཕུར་མདའ་དང་དེ་ད་མཚོན་ཆ་བཀག་ཉར་དེ་འདྲ་གི་ད་མ་ལག་ཡག་ཤོས་དེ་ཨི་ཟི་རལ་ལ་ཡོད་ལབ་ཀྱི་རེད། ད་ང་ཚོ་དེའི་མིང་ལ་ད་ང་ཚོ་ཨའི་རོན་ཌོམ་ལབ་མཁན་དེ་འདྲ་གི་དཔེ་དེ་སྐད་གྲགས་ཞེ་པོ་ཅིག་གང་ལྟར་ཡར་དེ་ཡིན་ན་དེ་ད་མདང་དགོང་དཔེ་དེ་སྐར་མ་20་ཙམ་ནང་ལ་ད་དཔེ་དེ་དཔེ་མེ་ཤུགས་འཕུར་མདའ་5000་དེ་འདྲ་གཡུག་ག་སོང་། ཨ་ནི་དཔེ་ཚང་མ་ཕེ་ཁོ་ཚང་མ་བར་སྣང་གཏོར་ཐུབ་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དང་པོ་དེ་ལ་ད་དཔེ་མེ་ཤུགས་འཕུར་མདའ་བཀག་མ་ཐུབ་དཀའ་ངལ་ཅིག་དཔེ་འཕྲད་དེ་རེད་བ། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་ཚོ་མེ་ཤུགས་འཕུར་མདའ་བཏང་ཡ་ཙམ་མ་ཟད་ཨ་ནི་ད་ད་དཔེ་དེ་ཕྱོགས་གསུམ་ནས་ས་ཆུ་ད་ས་ནས་ཚུར་ཁ་ཚ་ང་ཚོ་མཚོ་ནས་ཚུར་བརྒྱུད་བྱས་ཨི་ཟི་རལ་གྱི་ས་ཁུལ་ནང་ལ་འཛུལ་ཡ་ཅིག་འགོ་བཙུགས་སོང་བ། ཨ་ནི་དེ་གི་རྗེས་ལ་ཨ་ནི་འཛུལ་བ་ཙམ་མ་ཟད་ཨ་ནི་ཕེ་ན་ད་ས་མཚམས་ནང་ལ་ཡོད་རྒྱུ་ཨི་ཟི་རལ་དམག་མི་མཉམ་དུ་འཛིང་བྱས་ཨ་ནི་ཨི་ཟི་རལ་དམག་མི་ཁ་ཤས་ཟིན་མེད། ཨ་ནི་ཟིན་པ་ཙམ་མ་ཟད་ཨི་ཟི་རལ་དམག་མི་བེད་སྤྱོད་བྱེད་ཡས་ཀྱི་ད་ཊེང་ད་ང་ཚོ་དམག་མི་ཕར་ཚུར་འཁུར་མཁན་གྱི་མོ་ཊ་ག་ལ་གང་འཚམ་ཁོ་ཚོ་ཟིན་མེད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་ས་ཁུལ་22་ཙམ་ནང་འཛུལ་བྱས་ཨ་ནི་ཕེ་མེ་མདའ་ཐེབས་ཐེབས་གཞུ་ཡས་ཨ་ནི་མི་འདྲ་མ་འདྲ་ཟིན་མེད་རེད་བ། འོ་དེ་འདྲའི་གང་ལྟར་ཕེ་ད་ང་ཚོ་དེ་འདྲ་ག་རེ་ཟེར་དེ་འདྲ་གི་དཔེ་དེ་ལས་འགུལ་གང་ལྟར་ཤུགས་ཆེ་བོ་ཞིག་ཁོ་ཚོ་དཔེ་དེ་གློ་བུར་དུ་གང་ལྟར་སྤེལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ལ་དཔེ་དེ་ད་གྲ་སྒྲིག་མེད་པ་འདྲ་ཅིག་གང་ལྟར་ཟེར་འགྲོ་བ། ད་དེ་དཔེར་ན་ད་མདང་དགོང་ཕེ་ད་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཅིག་ཐད་ཀར་གཞུང་ལ་སྐད་ཆ་བཤད། ཨི་ཟི་རལ་གཞུང་ལ་རེད་བ། སྐད་ཆ་ག་རེ་བཤད་ལ་ཟེར་ན་ད་ག་རེ་བཤད་ལ་ད་ང་ཚོ་ད་དེ་དཀའ་ངལ་དེ་འདྲ་འཕྲད་དེ་འདྲའི་དཀའ་ངལ་ཛ་དྲག་པོ་ཡོད་སྐབས་སུ་ཁྱེད་ཚོ་ག་པར་འགྲོ་ཟེར། ང་ཚོ་སྐྱབས་ཁ་སླེབས་ཐུབ་མ་སོང་ཟེར་བ། འོ་དེ་འདྲའི་གང་ལྟར་ཕེ་ད་ག་ད་མི་མང་གི་སྐད་ཆ་བཤད་རོགས་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ངས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་མདང་དགོང་དེ་ད་ཧ་མ་སི་གི་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་དང་ཨི་ཟི་རལ་བཙན་འཛུལ་བྱས་ཏེ་བསམ་ཡུལ་ལས་འདས་པ་རེད་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་བྱས་པ་ལ་བརྟེན་བྱས་དཔེར་ན་ད་ལྟའི་ཆར་ལ་ད་ང་ཚོ་ཨི་ཟི་རལ་གྱི་མི་མང་ཙམ་མ་ཡིན་པ་ད་རྒྱལ་སྤྱིའི་གི་ད་གནས་ཚུལ་དབྱེ་ཞིབ་པ་ཡང་ན་རྒྱལ་སྤྱིའི་གི་མི་མང་མང་པོ་ཞེ་པོ་ཅིག་གིས་ད་མདང་དགོང་གི་གང་ལྟར་ཕེ་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཁོང་ཚོ་གིས་ད་ཨི་ཟི་རལ་ལ་ཏིག་གང་ལྟར་ཕེ་སྐྱོན་བརྗོད་ཀྱི་བཟོ་འདྲ་ག་རེ་བྱས་རེད་ཟེར་ན་ད་དེ་ད་ང་ཚོ་ཨི་ཟི་རལ་གྱི་དེ་རིང་གསང་བའི་ལས་ཁུངས་ཀྱི་ངོས་ནས་ད་འཇོན་ཡ་མ་རེད་ལབ་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ཨི་ཟི་རལ་གྱི་དེ་རིང་གསང་བའི་ལས་ཁུངས་གལ་ཆེ་ཤོས་ཤིག་ད་ང་ཚོ་མོ་སཱད་ལབ་མཁན་དེ་རིང་གི་གསང་བའི་ལས་ཁུངས་ཅིག་ཡོད་རེད་བ། འོ་དེའི་གསང་བའི་ལས་ཁུངས་དེ་ཧང་སང་ཞེད་སྣང་ཚ་པོ་ཡོད་ལབ། ད་ཁོང་ཚོ་གི་གང་ལྟར་ཕེ་ལས་འགུལ་ཅིག་ཨ་ནི་ཁོང་ཚོ་གི་འཆར་གཞི་ཞིག་བཏིང་ང་ན་དེ་དཔེ་དེ་ཚད་ལས་བརྒལ་བ་ཅིག་ཡོད་ལབ། ད་ལྟ་རྡོག་རྡོག་བྱས་ན་དཔེ་དེ་གང་ལྟར་དེའི་གསང་བའི་ལས་ཁུངས་དེ་གང་ལྟར་ད་དཔེར་ན་ངས་དཔེ་ཅིག་བཤད་པ་ན་དེ་གི་གསང་བའི་ལས་ཁུངས་ཀྱི་མིང་ཅིག་ད་ལྟ་ཁ་ཆེ་ལུང་པ་ཚོ་ན་ཡི་མི་མང་མང་པོ་ཅིག་ཁོ་རང་དཔེ་ཤེས་ཀྱི་ལབ། ཁོང་ཚོ་དཔེ་ཞེད་སྣང་ཚ་པོ་ཡོད་ལབ་ན་མོ་སཱད་ལབ་མཁན་རེད་བ། འོ་ད་དེ་འདྲ་གི་གསང་བའི་ལས་ཁུངས་ཞེད་སྣང་ཚ་པོ་ཞིག་ཡོད་པ་ཡིན་ན་གང་ལྟར་ཁོང་ཚོ་གི་ད་མདང་དགོང་ཆབ་སྐད་ལ་རྡོག་རྡོག་བཤད་ན་གང་ལྟར་ད་ཆབ་ག་ལ་སྐྱེས་རེད་ཟེར་ན་ད་དེ་གི་གང་ལྟར་ཕེ་ཧ་མ་སི་གི་ཞེད་སྣང་ཚ་པོ་འཛིང་ངེས་དེ་སླེབས་ཀྱི་ཡོད་དེ་ཁོང་ཚོ་མགོ་ཚོས་ཡ་མ་ལབ། ཨ་ནི་གལ་སྲིད་དེ་སླེབས་ཀྱི་ཡོད་དེ་མགོ་ཚོས་པ་ན་ནི་དེ་སྔ་ས་ནས་གྲ་སྒྲིག་བྱས། སྔ་ས་ནས་ཁོ་ང་ཚོ་བོད་པ་གཏམ་དཔེ་དང་སོང་ན་ཆུ་མ་ཤོར་ན་ང་ལ་ར་དེ་རྒྱག་ག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མགོ་མ་ཚོས་པ་སོང་ཙང་ཨ་ནི་མདང་དགོང་གི་དཀའ་ངལ་ཨ་ནི་མདང་དགོང་ཕེ་རྙོག་དྲ་དེ་ག་ད་བྱུང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཁ་ཤས་ཀྱིས་ད་སྐད་ཆ་ཁ་ཤས་དུ་ལ་ན་ཨ་ནི་ད་འདི་ག་རེ་ཟེར་ང་ཚོ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ངོས་ནས་ད་མདང་དགོང་འཇོན་ཡ་མ་རེད་ཟེར་དེ་འདྲའི་གང་ལྟར་ཕེ་ད་སྐྱོན་བརྗོད་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་བ། དེ་ཅག་ནི་ཡང་དེ་མཉམ་དུ་ང་ཚོ་ད་ཏིག་ཙམ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ད་གལ་ཆེ་བོ་ལམ་ཏིག་ཙམ་ང་ཚོ་ད་གནད་འགག་ཞིག་ག་རེ་འགོ་ཚུགས་ལབ་ན་ད་དེ་ད་མདང་དགོང་ཕེ་ད་ང་ཚོ་ད་རྙོག་དྲ་དེ་ནང་ལ་ད་དེ་ག་ད་སྔོན་མ་རྙོག་དྲ་དང་མ་འདྲ་ཡང་མ་ཏིག་ཙམ་མདང་དགོང་རྙོག་དྲ་དེ་ད་ཞེད་སྣང་ཚ་རུ་ག་འདྲ་སེ་འགྲོ་ཡས་ད་ཉེན་ཁ་ཡོད་ལབ་ས་ད་དེ་གང་ལྟར། དང་པོ་དེ་ལ་ད་མདང་དགོང་ད་ང་ཚོ་ཨི་ཟི་རལ་གྱི་ད་སྲིད་བློན་ད་བེན་ཇི་མིན་ནེ་ཏན་ཡ་ཧུ་གི་ངོས་ནས་ད་ཁོ་རང་གི་ད་བདེ་སྲུང་གི་མི་སྣ་ཡང་མིན་ན་ད་ཨི་ཟི་རལ་གྱི་གསང་བའི་གང་ལྟར་ད་དཔེ་དེ་འགོ་ཁྲིད་ཡིན་ན་མིན་ན་ཚང་མ་ཐུག་བྱས་ཨ་ནི་ཁོ་ཚོ་ཚོགས་འདུ་ཚོགས། ཨ་ནི་ཚོགས་འདུ་ཚོགས་ཚར་རེད་རྗེས་ད་ག་རང་ད་བེན་ཇི་མིན་ནེ་ཏན་ཡ་ཧུ་ངོས་ནས་ལམ་སང་དཔེ་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་རེད་ཟེར་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་ལབ་མཁན་དེ་དམག་ནང་ལ་འཛུལ་ཚར་རེད་ཟེར་བ། ཨ་ནི་དེ་དམག་མ་གཏོགས་གཞན་མ་དཔེ་དེ་ད་མདང་དགོང་གི་གང་ལྟར་ཕེ་དཀའ་ངལ་དེ་ལ་འགྲེལ་བཤད་ཁེ་ཁུ་རྒྱག་ཡས་མེད་ལབ། ད་ཅི་ད་ང་ཚོ་དམག་མི་བཏང་བྱས་དེ་རེད་ད་ལས་འགན་གལ་ཆེ་སྒྲུབ་ཡ་དེ་རེད་ད་མང་པོ་ཡར་དེ་ན་མདང་དགོང་དུ་དམག་རང་ཡིན་ཟེར་དེ་འདྲས་གང་ལྟར་ཕེ་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་སོང་ང་། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེ་གནས་ཚུལ་དེ་ག་ཚོད་ཛ་དྲག་པོ་ཡིན་ཡང་མིན་ན་ཨི་ཟི་རལ་གྱི་ངོས་ནས་ད་མདང་དགོང་དཀའ་ངལ་དེ་ལ་ཕེ་ལྟ་སྟངས་དེ་ཡང་མིན་མདང་དགོང་དཀའ་ངལ་དང་ཁོང་ཚོ་གི་ཡ་ལན་ག་རེ་རུ་སྤྲད་ཀྱི་མིན་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ད་གང་ལྟར་དེ་ཚོད་ཀྱི་ཞེད་སྣང་ཚ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དེ་ཡིན་ད་ད་ལྟ་ཨི་ཟི་རལ་གྱི་དེ་གང་ལྟར་དམག་ལ་ངོས་འཛིན་བྱས་པ་ཙམ་མ་ཟད་ད་ད་ལྟའི་ཆར་དེ་ལས་རྙོག་དྲ་ཚ་བ་དེ་ཨ་ནི་ད་ད་ལྟ་ཧ་མ་སི་ལབ་མཁན་གྱི་དམག་མི་ཚོགས་པ་དེ་གི་ངོས་ནས་ཨ་ནི་ད་ལྟ་ཨི་ཟི་རལ་གྱི་དམག་མི་ཨ་ནི་ཨི་ཟི་རལ་གྱི་མི་སེར་མང་པོ་ད་མི་སེར་མང་པོ་ལ་གང་ལྟར་མི་སེར་པ་དེ་50་ཞིག་ད་ཁོང་ཚོ་ངོས་ནས། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཀིཌ་ནེབ་ལབ་དགོས་རེད་བ། ཡང་མིན་ན་གང་ལྟར་ཀིཌ་ནེབ་ལབ་དགོས་རེད་བ། ཡང་མིན་ན་གང་ལྟར་ཁོ་ཚོ་གི་བཀག་ཉར་བྱས་ད་ཟིན་བཞག་ཟིན་བྱས་ཁ་ཤས་པ་དེ་གྷ་ཟ་ནང་ཁྲིད་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་དཔེ་རྙོག་དྲ་ཞེ་པོ་ཆགས་རེད། ད་ཨི་ཟི་རལ་གྱི་གཞུང་ཡང་ན་ཨི་ཟི་རལ་གྱི་ད་དམག་མི་ཤེས་ན་དེ་དམག་མི་དེ་ད་མི་དམག་མི་ཟིན་རྒྱུ་དང་མི་མང་ཟིན་རྒྱུ་དོ་གང་འདྲ་སྐྱབས་ཡིན་རེད་བ། ད་ཡིན་ཡང་སྐྱབས་ཡས་ལ་ཨི་ཟི་རལ་གྱི་ནས་ཆ་རྐྱེན་གྱི་བཟོ་འདྲ་ཁས་ལེན་དགོས་རེད་ལེན་དགོས་མ་རེད་ཟེར་བ། འོ་དེ་འདྲ་གི་ད་དཔེ་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་ཛ་དྲག་པོ་ཅིག་གང་ལྟར་ཅིག་ཆགས་བཞག་རེད་བ། ཨ་ནི་ད་དེ། ཛ་དྲག་པོ་དེ་ལ་གཞིགས་བྱས་ཨ་ནི་ད་ཡང་ང་ཚོ་རྦད་དེ་ད་དེས་ང་ཚོ་སྡུག་ས་ནས་ལྟ་བ་ན་ཨ་ནི་དཔེ་དམག་ཚབས་ཆེ་བོ་ཤོར་བའི་ཉེན་ཁ་ཡོད། ད་དུང་བཤད་ན་ག་ད་ད་རྦད་དེ་ད་ལྟ་ཧ་མ་སི་དང་ད་ད་ཁ་སང་ང་ཚོ་དེ་ཨི་ཟི་རལ་གཉིས་ཙམ་དམག་ཤོར་བ་ཙམ་མ་ཟད་དམག་ཤོར་བ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ང་ཚོ་ད་ལྟ་དེ་ཁ་ས་ཝེསྟ་བེང་ལབ་མཁན་དེ་ལ་ཡང་ད་ལྟ་ང་ཚོ་ད་པེ་ལི་སི་ཐན་ཁོ་རང་གི་དེ་ལ་ད་ང་ཚོ་ཡང་གཞུང་འདྲ་བོ་ཅིག་ཡོད་རེད་བ། འོ་ཁོང་ཚོ་ནང་ལ་ད་མི་མང་ཡང་གྱེན་ལོག་བྱས་ད་ཉེན་ཁ་སླེབས་ཡོད་རེད། ད་གང་ལྟར་ཁོང་ཚོ་ཡང་ཚུར་ཨི་ཟི་རལ་ལ་ངོ་རྒོལ་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ། པེ་ལི་སི་ཐན་ཁོ་རང་ནང་ལ་ཁོ་རང་གི་མི་རིགས་ཙམ་མ་ཡིན་པ་ཨ་ནི་དེ་མཉམ་ད་ཁོ་ལ་ཁོང་ཚོ་ལ་རོགས་པ་བྱེད་མཁན་ཤུགས་ཆེ་ཤོས་རྒྱལ་ཁབ་ཨི་རན། སི་རི་ཡ། ཨི་རག་ཨ་ནི་ད་ལྟ་ཁ་སང་ང་ཚོ་དེ་ད་ད་རུང་རྒྱལ་ཁབ་ག་ལ་ཚོ་རོགས་ཁོང་ཚོ་ངོས་ནས་ད་ཚུར་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་བ། ད་དེ་སྤྱིར་བཏང་དེ་ཚོ་སྐོར་ལ་ནི་ད་ད་རུང་ད་ད་ང་རྗེས་ལ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་དེ་ག་ད་དཀའ་ངལ་དེ་ག་ད་ད་ཞེད་སྣང་ཚ་རུ་འགྲོ་ཡ་དེ་འདྲ་ག་ད་ད་ཉེན་ཁ་ཅིག་ག་ད་ཅིག་སླེབས་འདུག་རེད་བ། ད་ཡིན་ན་ཞེད་སྣང་ཚ་ག་ཚོད་འགྲོ་ཡིན་ད་ད་རུང་ང་ཚོ་ད་ད་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅག་དེ་ཅག་ད་དང་པོ་དེ་ད་དེ་ག་རེ་ཟེར་ད་དེ་ཧ་མ་སི་ངོས་ནས་ད་ཚོ་ཨི་ཟི་རལ་ལ་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་ད་ད་དཔེ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་ཅིག་ད་ཨི་ཟི་རལ་གི་གྲོང་ཁྱེར་དང་འདྲ་མར་གཡུགས་སོང་ང་། འོ་དེ་གཡུགས་ཚར་རེད་རྗེས་ལ་ད་ལམ་སང་ད་ཨི་ཟི་རལ་གཞུང་གི་ངོས་ནས་དེ་འདྲ་གི་ད་དཔེ་ཁས་ལེན་བཟོ་འདྲ་གལ་ཆེ་མ་རེད། ད་ང་ཚོ་ཨི་ཟི་རལ་མི་མང་ཤི་ཡོད་པ་དང་མི་མང་ལ་དཀའ་ངལ་འཕྲད་ད་ད་གལ་ཆེ་ཡ་མ་རེད། ན་ད་མཐའ་མ་དེ་ལ་གང་ལྟར་དཔེ་ཨི་ཟི་རལ་གི་ད་གཞུང་གི་ནས་དཔེ་ད་ད་མདང་དགོང་དེ་ཧ་མ་སི་གི་ད་དཔེ་དཀའ་ངལ་འཕྲད་དེ་ལ་གཞིགས་པའི་ཨ་ནི་དཔེ་ཁོང་ཚོ་གི་ད། གསར་འགོད་གསལ་བསྒྲགས་ག་རེ་བྱས་འདུག་ལབ་ན་ད་ད་ལྟ་མདང་དགོང་གང་ལྟར་ཕར་ཁོང་ཚོ་གི་མེ་ཤུགས་འཕུར་མདའ་རྦད་དེ་5000་ཙམ་ད་གསར་ཁང་ཁ་ཤས་ལ་ད་ཁོང་ཚོ་5000་ལབ་ཡ་རེད། ཁ་ཤས་ཀྱིས་ནི་7000་ལབ་འདུག་བ། ད་ཡིན་ན་ད་ཨི་ཟི་རལ་ཁོ་རང་གིས་ནི་ད་གང་ལྟར་མེ་ཤུགས་འཕུར་མདའ་2500་དེ་ཡང་མིན་ན་2000་ཙམ་མ་གཏོགས་གཡུག་མི་འདུག་ཟེར་གང་ལྟར་ལབ་ཡ་རེད་བ། ད་གང་ལྟར་ག་ཚོད་མོ་ག་ཚོད་གཡུག་ན་མ་ན་གང་ལྟར་ཕར་ནང་ལ་ཨི་ཟི་རལ་གྱི་མི་མང་ཕལ་ཆེར་ད་100་ལ་བརྒལ་བ་ཅིག་གང་ལྟར་གྲོངས་ཡོད་དེ། ད་གང་ལྟར་ད་ལྟའི་ཆར་ལ་མི་གྲོངས་ཡས་དང་ད་ཁོ་གནས་ཚུལ་ག་ཡོང་མིན་ལ་ཤི་ཆ་ཁོ་ཕར་བྲོས་འདུག་བ། འོ་དེ་འདྲ་སོང་ད་ཕལ་ཆེར་90་90་ཅིག་པ་100%་གཏན་འཁེལ་རང་པའི་ག་ད་ཤི་ཤར་བ། ཨ་ནི་ད་ཕལ་ཆེར་པའི་མི་1000་མི་ག་ད་800་900་ལ་ཨ་ནི་ད་རྨས་སྐྱོན་ཅིག་གང་ལྟར་ཕོག་ཤར་བ། འོ་དེ་འདྲ་གང་ལྟར་དཀའ་ངལ་ཤུགས་ཆེ་བོ་བྱུང་བར་བརྟེན་བྱས་ཨ་ནི་ད་ལྟ་ཨི་ཟི་རལ་གྱིས་ནི་ལམ་སང་ཕར་ད་པེ་ལི་སི་ཐན་ག་ས་ད་ཧ་མ་སི་ལ་ཕར་དེ་ཁས་ལེན་དགྲ་ཤ་སློག་པ་ཆེད་དུ་ཨ་ནི་ད་གྷ་ཟ་གི་ནང་ལ་གཏོར་སྐྱོན་བཏང་ང་ཅིག་གང་ལྟར་འགྲོ་ཡོད་རེད་བ། ཨ་ནི་ཕར་ནང་གཏོར་སྐྱོན་བཏང་ཅིག་ད་དོ་དོ་ཤ་ན་ཕར་ད། ད་ལྟའི་ཆ་ལ་པེ་ལི་སི་ཐན་གྱི་ད་ཕལ་ཆེར་མི་མང་དཀྱུས་མ་ཟེར་བ་ད་གང་ལྟར་བསྡོམས་པའི་གང་ལྟར་ད་2000་ག་ས་230་ཅིག་གང་ལྟར་ད་ཤི་ཡོད་རེད་བ། ཨ་ནི་ད་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ཕར་མི་མང་པོ་ཞེ་པོ་ཅིག་གང་ལྟར་རྨས་སྐྱོན་ཕོག་ཡོད། གང་ལྟར་དཀའ་ངལ་ཡོང་བསྡད་འདུག་རེད་བ། ད་ད་ཅི་ད་ཕལ་ཆེར་ད་བརྙན་ཐུང་མང་པོར་མཐོང་བར་ཕར་དང་པོ་ད་ད་ཁ་སང་ཚོ་དེ་ཨི་ཟི་རལ་གྱི་ངོས་ནས་པེ་གྷ་ཟ་ནང་ལ་ད་ཕར་བམ་དང་དེ་ཚོ་གཡུག་སྐབས་སུ་ཕར་ནང་ལ་ད་ཐོག་བརྩེགས་ཁང་ཆེན་དུ་ག་འདྲ་ཞེད་སྣང་ཚ་ཨི་ཟི་རལ་གཏོར་བྱས་འདུག་པ། དེ་རྩ་བ་ཁོ་རང་ནས་གང་ལྟར་གཏོར་བྱས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཕར་དཀའ་ངལ་ཞེ་པོ་ཅིག་གང་ལྟར་སྤྲད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆར་ད་ཨི་ཟི་རལ་གྱི་ད་ང་ཚོ་གཞུང་ལ་ཡོམ་ད་ཨི་ཟི་རལ་གྱི་སྲིད་བློན་ད་བེན་ཇ་མིན་ནེ་ཐན་ཡ་ཧུ་གི་ངོས་ནས་ད་གང་ལྟར་མདང་དགོང་ད་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་དེ་ལ་གང་ལྟར་རྦད་དེ་ཁས་ལེན་རྦད་དེ་ཧང་སང་གི་ལུང་ལ་ཨ་ནི་དེ་ཁས་ལེན་དེ་ཁོང་ཚོ་གི་བསམ་པའི་ཡུལ་ལ་མེད་པའི་དེ་རིགས་ཁས་ལེན་ཅིག་གང་ལྟར་ཅིག་ཀློག་གིན་ལ་རུ་བ། ད་ཡིན་ན་འདི་ག་རེ་འདྲ་ཀློག་གིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བ་ཅིག་ཆགས་བསྡད་འདུག་རུ་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་དེ་ར་ད་ཧ་མ་སི་ཏག་ཏག་བཟོ་ཡ་ཆེད་ད་ནི་གྷ་ཟ་ལ་དམག་རྒྱག་ག་དེ་དཔེ་དཀའ་ལས་ཁག་པོ་ཆགས་ཡིན་ལ། ད་འདི་ག་འདྲ་སེ་དཀའ་ལས་ཁག་པོ་ཆགས་ཡོད་རེད་ཟེར་ན་ད་ལྟ་ང་ཚོ་གྷ་ཟ་ཁོ་རང་ནང་ལ་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ཕལ་ཆེར་ས་ཡ་2་ཙམ་ཡོད་སྐད་ཆ་བཤད་ཡོད་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ད་གྷ་ཟ་ལབ་མཁན་དེ་རྦད་དེ་ག་ལ་ང་ཚོ་མི་འབོར་ཁ་ཆེ་མི་འབོར་མང་པོ་ཡོད། ཨ་ནི་རྦད་དེ་ས་ཆ་ག་ནས་ཆུང་ཆུང་ཡིན་པ་ད་ཐོག་ཆར་ཁ་ད་ཕི་ནང་ལ་རྦད་མི་ཚོགས་དཔེ་སྟུག་པོ་ཡོད་ལ། ད་ཧང་སང་མི་རྦད་དེ་ཞེད་སྣང་ཚ་མི་མང་དཀྱུས་མ་རུ་བ། འོ་དེ་འདྲ་དཀྱུས་མ་ལ་ད་ཕར་ང་ཚོ་ད་དམག་མི་གི་ལས་འགན་སྒྲུབ་པ་བཏང་ལ་ལས་འགན་སྒྲུབ་པ་དེ་དཔེ་ཁག་པོ་རེད་ལ། ཨ་ནི་དེ་ཙམ་མ་དཔེ་བམ་ཅིག་དེ་འདྲ་གཡུག་པ་ན་རྦད་དེ་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་ག་ད་གྲོངས་འགྲོ་བའི་ཉེན་ཁ་ཡོད་ལ་རུ་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ཨི་ཟི་རལ་གྱི་ཕར་ནང་ལ་ཅིག་བྱས་པ་ན་འདི་གང་ལྟར་རྦད་དེ་ལས་སླ་བོ་དང་སྟབས་བདེ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ལྟའི་ཆར་ད་ང་ཚོ་གནས་ཚུལ་ཡོད་བཞིན་པ་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཅིག་བརྒྱབ་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ན་གང་ལྟར་ཨི་ཟི་རལ་གྱིས་དེ་འདྲའི་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཅིག་བྱེད་ཀྱིན་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ཁོང་ཚོའི་རྣམ་འགྱུར་འདྲ་བོ་གང་ལྟར་ད་ལྟའི་ཆར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཕར་དེ་འདྲའི་དཀའ་ངལ་ཅིག་ཡོང་བསྡད་འདུག་བ། དེ་ཆ་ད་ནི་ཨ་ནི་དེ་མཉམ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་རེད་ཟེར་ན་ད་དེ་ད་ད་ལྟའི་ཆར་ཕར་ད་ང་ཚོ་ཧ་མ་སི་དང་དེ་ད་ཨི་ཟི་རལ་གཉིས་ལ་དམག་རྒྱག་རུ་བ། ཨ་ནི་ད་དམག་ཤོར་རེད་དེ་ག་ལ་ད་གང་ལྟར་ཕྱོགས་གཉིས་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ཕྱོགས་གཉིས་ལ་དེ་འདྲའི་ང་ཚོ་ག་རེ་ཟེར་དེ་ད་ཕར་ང་ཚོ་ད་རོགས་པ་བྱེད་མཁན་རོགས་དེ་སུ་སུ་ཡོད་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་ངས་ད་རྡོག་རྡོག་བཤད་ན་ཕྱིའི་རྒྱལ་ཁབ་རེད། ད་ཕྱིའི་རྒྱལ་ཁབ་སུ་སུ་ཡོད་རེད་ལབ་མཁན་དེ་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་བ། ད་དེ་དང་དེ་ཡང་ད་ལྟ་མདང་དགོང་ད་ལྟ་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་དེ་འདྲ་གི་ད་གང་དུ་གང་ལྟར་ཏིག་སེ་གང་དུ་བཙན་འཛུལ་ཚོར་ཤུགས་ཆེ་བོ་བྱས་རུ་བ། འོ་དེ་བྱས་ཚར་རེ་རྗེས་ད་ག་རང་ད་གང་ལྟར་རྒྱལ་ཁབ་མང་པོ་ཞེ་བོ་ཞིག་ཡིན་ན་གང་ལྟར་ལམ་སང་དེའི་སྒང་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞེ་བོ་བྱས། ད་དུང་བྱས་ན་གང་ལྟར་ཁོང་ཚོ་གི་བྱེད་སྟངས་དེ་གང་ལྟར་ཧ་མ་སི་གི་བྱེད་སྟངས་དེ་རྦད་དེ་འཇིགས་སྐུལ་རིང་ལུགས་བྱེད་སྟངས་རེད་ཟེར་བ། ད་དེའི་གང་ལྟར་བྱེད་སྟངས་དེ་རྩ་བ་ཉིད་ནས་གང་ལྟར་ད་འགྲིག་གི་མ་རེད་ལབ་མཁན་དེ་རིགས་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་བོ་བྱུང་། ད་དཔེར་ན་དང་པོ་ང་ཚོ་ད་ལྟ་ཨ་རི་ད་ཡིན་པ་རོ། ཨ་རི་ད་རྒྱ་ཨ་རི་ཨི་ཟི་རལ་གྱི་གང་ལྟར་ད་རྦད་དེ་གྲོགས་པོ་ཡག་ཤོས་དེ་རེད་བ། དེ་མཉམ་དུ་ད་ང་ཚོ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཧྥ་རན་སི་ཇར་མ་ནི་གང་ལྟར་ད་ནེ་ཐར་ལན་གང་ལྟར་རྒྱལ་ཁབ་མང་པོ་ཞིག་གང་དེ་གང་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས། ཨ་ནི་ཁོ་ཚོ་རྦད་དེ་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་རེད། དེ་འདྲའི་གང་ལྟར་རྦད་སྐྱོན་བརྗོད་འདྲ་བོ་ཤུགས་ཆེ་བོ་ཞིག་གང་ལྟར་བྱས་ཤག་འོ། ད་དེ་མཉམ་དུ་གལ་ཆེ་ཤོས་ད་ལྟ་ཨ་རི་ངོས་ནས་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ། ད་དེ་མཉམ་དུ་ད་ལྟ་རྒྱབ་སྐྱོར་བྱས་དེ་ག་ལ་ད་ལྟ་ང་ཚོ་དཔེར་ན་ད་དེ་ག་ས་ད་ཨ་རི་གི་ད་ལྟ་སྲིད་འཛིན་བྷའི་ཌེན་གྱིས་ནས་ད་དེ་རྦད་དེ་གསར་འགོད་གསལ་བསྒྲགས་གལ་ཆེ་བོ་བྱས་གང་ལྟར་ད་ད་ལྟའི་ཆར་ད་ཧ་མ་སི་གི་བྱེད་སྟངས་དེ་ད་ཨི་ཟི་རལ་ལ་བཙན་འཛུལ་བྱས། ཨ་ནི་བཙན་འཛུལ་བྱས་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་མི་མང་དཀྱུས་མ་བཀག་ཉར་བྱེད་ཐུབ་རྦད་དེ་ཚད་ལས་བརྒལ་བའི་བྱེད་སྟངས་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ག་ལ་གང་ལྟར་རྦད་དེ་ཨ་རི་ངོས་ནས་གང་ལྟར་རྦད་དེ་བས་ད་ང་ཚོ་གང་ལྟར་ཁ་ལོ་ང་ཚོ་ད་གང་ལྟར་བས་ག་རེ་ཅིག་བྱེད་དགོས་བྱུང་ན་གང་ལྟར་ད་བྱེད་ཀྱིན་ལ་ནི་དེ་འདྲ་གང་ལྟར་བས་སྐད་ཆ་ཤུགས་ཆེ་བོ་བཤད་རེད་བ། དེ་བཤད་པ་ཙམ་མ་ཟད་ཨ་ནི་གང་ལྟར་ད་ག་རེ་ཟེར་ང་ཚོ་དེ་ད་ལྟ་གི་དཀའ་ངལ་ད་ལྟ་ཨི་ཟི་རལ་དང་ད་ཧ་མ་སི་དཀའ་ངལ་དེ་ལ་གཞིགས་བྱས་ཡང་དེ་རྒྱལ་ཁབ་གཞན་པ་ཡང་ཚོགས་པ་གཞན་པ་རེད་དེ་འདྲའི་གོ་སྐབས་སོགས་ལ་ལེན་ཀྱང་དེ་དཀའ་ངལ་དེ་ཤུགས་ཆེ་རུ་བཏང་ང་དེ་རིགས་ཐབས་ཤེས་བྱས་པ་ན་ནི་དེ་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མེད་ཟེར་ཨ་རིས་ལབ་ཀྱི་འདུག་བ། འོ་དེ་གི་ཤུལ་ལ་ད་དེ་སུ་ལ་བཏང་ཟེར་ཨི་རན་ལ་བཏང་གི་རེད། ཡང་ཨི་རན་ཁེངས་ན་ཡང་ཕའི་གོ་སྐབས་སུ་བླངས་ཀྱི་ག་ད་འགྲམ་པར་བྱེད་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ཁེངས་ནས་གང་ལྟར་ད་རྦད་དེ་ཞེ་བོ་བྱས་མི་དེ་རིགས་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་བྱེད་རུ་བ། ཨ་ནི་དེ་ད་ལྟ་ཨ་རི་གིས་བསྟན་པ་ཙམ་མ་ཟད་ད་ལྟ་མདང་དགོང་དཀའ་ངལ་དེ་བྱུང་ཚར་རེད་རྗེས་ཐག་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ད་ལྟ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་ལ་ལམ་ཡ་ཧུ་ཁོ་གཉིས་ཕར་ལ་ལམ་སང་ཁ་པར་བཏང་བྱས་སྐད་ཆ་བཤད་རུ་བ། ཨ་ནི་དེ་ཁ་པར་བཏང་ལ་ད་ལྟ་ཨ་རི་གི་རྒྱབ་སྐྱོར་བྱེད་མཁན་རེད་ལབ་འདུག་ཨ་ནི་དེ་ལབ་པ་ཙམ་མ་ཟད་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ངོས་ནས་ལམ་སང་ཕར་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་གང་ལྟར་ཕེ་ད་གང་ལྟར་སྐད་ཆ་གལ་ཆེ་བོ་ག་རེ་བཤད་རེད་ཟེར་ན་ད་གང་ལྟར་ད་ལས་ད་ལྟ་པེ་ལི་ཨི་ཟི་རལ་དང་ད་ཧ་མ་སི་དཀའ་ངལ་དེ་ལམ་ལས་སླ་བོ་དེར་མཇུག་སྒྲིལ་དེར་གལ་རེད་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་དེ་ཏིས་ཐག་རིང་པོ་ཡང་མ་ཏིས་གང་ལྟར་ཏིས་འགོར་ས་རེད་ཟེར་བ། འོ་དེ་ལ་གཞིགས་པ་ནི་ཁྱེད་ཚོ་ངོས་ནས་གྲ་སྒྲིག་བྱེད་རོགས་བྱེད་ཟེར། ག་རེ་གྲ་སྒྲིག་བྱེད་རོགས་ཟེར་ན་ཨ་ནི་ང་ཚོ་ཨི་ཟི་རལ་ལ་རྒྱབ་སྐྱོར་ག་རེ་བྱེད་འདུག་ཡང་མ་ང་ཚོ་ཨི་ཟི་རལ་ལ་རོགས་པ་ག་རེ་བྱེད་འདུག་བ། འོ་ད་དེ་ལོ་ཐོ་ཐིག་ཤུགས་ལ་ཨ་ནི་དེ་རྒྱུན་རིང་དུ་འགྲོ་བ་ཡིན་ན་ཨ་ནི་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་ཞེད་སྣང་ཚོགས་སྡེ་རེ་ཡོད་རེད། ཨི་རན་འདྲ་བོ་དང་ད་ཨི་རན་ཙམ་མ་ཡིན་པ་ནི་ད་ལྟ་སི་རི་ཡའི་ནང་ལ་ཨི་རན་གྱི་དེ་རེད་ཀྱི་ད་ཡང་བཙུགས་བཞག་གི་དམག་མི་ཚོགས་པ་ཞེད་སྣང་ཚོགས་ཡ་རེད། ད་ལྟ་འདི་ལེ་པེ་ནན་ལ་ཡང་ད་ལྟ་ཨི་རན་གྱི་རྒྱབ་སྐྱོར་བྱེད་ཡང་དེ་ཞེད་སྣང་ཚོགས་པ་ཞིག་དམག་མི་ཚོགས་པ་ཞེད་སྣང་ཚོགས་ཧེ་ཟ་བོ་ལ་ཚོ་ཡོད་རེད་བ། འོ་ཁོ་ཚོ་ངོས་ནས་ཡང་ལངས་ཉེན་ཁ་ཡོད་རེད་བ། འོ་དེ་ལ་གཞིགས་ནས་ཨ་ནི་ད་ཨ་རི་ངོས་ནས་ག་ད་དེ་རྒྱབ་སྐྱོར་ཅིག་བྱེད་དགོས་རེད་བ། འོ་དེ་ཚོ་ཚང་མ་ཁྱེད་ཚོ་གྲ་སྒྲིག་བྱེད་རོགས་བྱེད་ཟེར་དེ་འདྲའི་ག་ད་ཕེ་ཅིག་སྐད་ཆ་ཅིག་ལབ་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་དུས་རེད་བ། དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་ང་ཚོ་ཨ་རིའི་དེ་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ག་ད་ཨི་ཟི་རལ་ལ་ག་ད་རྒྱབ་སྐྱོར་བྱེད་ག་ད་གྲ་སྒྲིག་གཙང་མ་གཙང་རྐྱང་ཡོད། དེ་འདྲའི་ག་ད་ཕེ་ད་གནས་ཚུལ་མང་པོ་ཐོན་འདུག་འོ་དེ་འདྲ་སོང་ད་ག་ད་ག་རེ་ཡིན་ན་མ་ག་ད་ད་ལྟའི་ཆར་ཨ་རི་དེ་རྦད་དེ་གྲ་སྒྲིག་ཞེ་བོ་ཡིན་པའི་དེ་འདྲའི་ག་ད་གནས་ཚུལ་ཐོན་འདུག་འོ་དེ་ཅང་ད་དེ་མཉམ་ད་ང་ཚོ་ད་ལྟ་འདི་ག་རེ་ཟེར་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་ག་ལ་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ག་ལ་ད་ང་ཚོ་མཐའ་མ་དེ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ལ། ད་འདི་ད་མདང་དགོང་ད་ལྟ་ང་ཚོ་རྒྱ་གར་གྱི་ད་ལྟ་སྲིད་བློན་མོ་དི་གི་ངོས་ནས་ཨ་ནི་ཡང་ཨི་ཟི་རལ་ལ་རྦད་དེ་ཞེ་བོ་རྒྱབ་སྐྱོར་ཤུགས་ཆེ་བ་ཨ་ནི་ཤུགས་ཆེ་བ་ཙམ་རྒྱབ་སྐྱོར་དེ་དཔེ་ཞེ་བོ་ཁ་གཙང་མ་གསལ་བོ་འདྲ་ཞེ་བོ་བྱས་རེད་བ། ད་འདི་ག་འདྲ་བྱས་སོང་ད་ད་མདང་དགོང་ད་ལྟ་དཀའ་ངལ་བྱུང་ཚར་རེད་རྗེས་ལ་ལམ་སང་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་གི་ངོས་ནས་ད་ལྟ་ཊུའི་ཊར་གྱི་ནང་ཡི་གེ་ག་རེ་བྲིས་རེད་ཟེར་ན་ད་ད་མདང་དགོང་ད་ལྟ་ཧ་མ་སི་ད་ཧ་མ་སི་སྐོར་ལ་ཡིན་མ་གཏོགས་བྱས་ན་མདང་དགོང་གི་ཊེ་རོ་སི་གི་ཚོགས་པ་དེ་གི་ད་ལྟ་ད་ག་ད་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་དེ་གི་ངོས་ནས་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་བཙན་འཛུལ་བྱས་ཏེ་རྩ་བ་ཉིད་ནས་ཁས་ལེན་མེད་ད་ཟེར་བ། དེ་ལས་དེ་གི་མཉམ་དུ་གང་ལྟར་ད་ད་ལྟའི་ཆར་རྒྱ་གར་དེ་རྦད་དེ་ཨི་ཟི་རལ་མཉམ་དུ་ག་དུས་ན་ཡོད་ད་ཟེར་གང་ལྟར་ཕའི་སྐད་ཆ་གསལ་བོ་གསལ་རྐྱང་ཞིག་ལབ་ཤག་བ། འོ་དེ་ཤུགས་ལ་ད་ད་ལྟའི་ཆར་རྒྱ་གར་གྱི་ལངས་ཕྱོགས་ལ་ཤུགས་ཆེ་བོ་ཞེ་བོ་ཞིག་འགྱུར་བ་འགྲོ་ཡོད་པ་དེ་གསལ་བོ་གསལ་རྐྱང་རེད་བ། ད་འདི་ག་རེ་ཟེར་ན་ད་སྔོན་མ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་ལ་དཀའ་ངལ་ཡོང་གི་ཡོད་ན་རེད་ཡམ་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་དཀའ་ངལ་ག་རེ་ཡོང་དེའི་སྐབས་སུ་རྒྱ་གར་གྱི་ནས་ད་འདི་འཇིགས་སྐུལ་རིང་ལུགས་ལབ་མཁན་དེ་ཡི་གེ་དེ་རྩ་བ་ཉིད་ནས་གང་ལྟར་བེད་སྤྱོད་བྱེད་ཀྱི་མ་རེད་བ། དེ་བེད་སྤྱོད་བྱས་པ་ན་ཡང་རྒྱ་གར་ག་རེ་བྱེད་ཀྱི་རེད་ཟེར་ན་ད་ང་ཚོ་ད་ལྟ་ཧ་མ་སི་ལབ་མཁན་དེ་ཁོ་ཁ་ཆེ་མི་རིགས་རེད་བ། འོ་དེ་འདྲ་སོང་ཡང་ཕེ་ད་ཁ་ཆེ་ནང་ལ་ཡོད་རྒྱལ་ཁབ་མང་པོ་ཞེ་བོ་ཞིག་ཡང་རྒྱ་གར་ལ་མ་དགའ་བ་བྱས་ཡང་མ་ཁ་ཆེ་རྒྱལ་ཁབ་དང་རྒྱ་གར་གཉིས་འབྲེལ་བ་དེ་ཡང་སྡུག་རུ་འགྲོ་ཉེན་ཁ་ཡོད་རེད་བ། དེ་ཙམ་མ་ཡིན་པ་རྒྱ་གར་ནང་ལ་ཁ་ཆེ་མང་པོ་ཞེ་བོ་རེད་བ། ཡང་ཁོ་ཚོ་ལ་ཅིག་ཕོག་ཐུག་འདྲ་བོ་ཤོར་ཡོང་བསམ་བྱས་ཨ་ནི་རྩ་བ་ཉིད་ནས་དེ་འདྲའི་ཚིག་ཞེད་སྣང་ཚ་བོ་ཞིག་བེད་སྤྱོད་བྱེད་ཡས་མ་རེད་བ། ཡིན་ན་ད་མདང་དགོང་གསལ་བོ་གསལ་རྐྱང་བེད་སྤྱོད་བྱེད་སྐབས་སུ་ཨ་ནི་དེའི་ཤུགས་ལ་ཡང་ད་ད་ལྟའི་ཆར་གང་ལྟར་རྒྱ་གར་གྱི་ནས་གང་ལྟར་ཨི་ཟི་རལ་ལ་རྒྱབ་སྐྱོར་དེ་རྦད་དེ་གསལ་བོ་གསལ་བོ་བྱས་ནས་གསལ་བོ་གསལ་རྐྱང་ཡོད་དེ་རྦད་དེ་ད་ཕེ་བསྟན་རེད་བ། དེ་ཙམ་མ་ད་ལྟའི་ཆར་ད་ལྟ་རྒྱ་གར་གྱི་ནས་ད་དེ་གང་ལྟར་ཕེ་ད་ལྟ་རང་གི་གནས་སྟངས་ལ་གཞིགས་བྱས་ནས་ཁོང་ཚོ་གིས་གང་ལྟར་གོམ་པ་ཞིག་རྒྱག་གི་རེད། ད་དེ་གོམ་པ་ག་རེ་རྒྱག་ས་ནི་ད་ལྟ་གི་གནས་སྟངས་དེ་ལ་ཡང་རྒྱ་གར་དང་རྒྱ་ནག་གཉིས་ལ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་ཤོར་ར་ས་མཚམས་ནང་ལ་དམག་ཤོར་རེད། ད་ཉེན་ཁ་ཤོར་ལེ་རེད་བ། འོ་དེའི་སྐབས་སུ་ཨ་ནི་ད་རྒྱ་གར་ལ་རོགས་པ་བྱེད་མཁན་དེ་ད་དགོས་རེད། ད་ལྟའི་ཆ་ལ་ད་ང་ཚོ་དཔལ་འབྱོར་དང་དམག་གང་ཅི་ད་གང་ལྟར་འཕྲུལ་ཆས་གང་ཅི་དང་ཏིག་རྒྱ་ནག་དེ་ཁོ་ཡར་ལྡན་ཆེ་རེད་བ། འོ་དེ་ཚོའི་སྐབས་སུ་ཨ་ནི་ད་ཕར་རྒྱ་ནག་བཀག་ཐུབ་ཡོད་ལ་ཨ་ནི་རོགས་པ་ཤུགས་ཆེ་དགོས་རེད། ད་སྤྱིར་བཏང་ད་ང་ཚོ་ལོ་རྒྱུས་ལ་བལྟས་པ་ན་ད་རྒྱ་གར་ལ་རོགས་པ་ཤུགས་ཆེ་ཆེ་བྱེད་མཁན་དེ་ ར་ཤི་ཡ་ཆགས་ཡོད་དེ་ཡིན་ན་ད་ད་ལྟ་དེ་ཚོ་ལ་ར་ཤི་ཡ་རྒྱ་གར་རོགས་པ་བྱེད་ཐུབ་ས་མ་རེད། དང་པོ་དེ་ལ་ཡུཀ་རེན་བརླག་གི་མེད། དེ་མཉམ་ད་ལྟའི་ཆ་ལ་རྒྱ་གར་ར་ཤི་ཡ་དང་རྒྱ་ནག་གཉིས་དེ་ཞེ་པོ་ཅིག་འབྲེལ་བ་དམ་པོ་ཆགས་རེད་བ། འོ་དེ་སྐབས་སུ་ཨ་ནི་ར་ཤི་ཡ་ངོས་ནས་རྒྱ་གར་གྱི་རྒྱབ་ལ་ཡོང་ཐུབ་ས་མ་རེད་བ། ཨ་ནི་དེ་སྐབས་སུ་ད་རྒྱ་གར་རོགས་པ་ཡག་ཤོས་བྱེད་མཁན་དེ་བྱེད་ཐུབ་མཁན་དེ་ད་ཨ་རི་དང་ཨ་ནི་ཨི་ཟི་རལ་དུ་ཆགས་བསྡད་ཡོད་རེད་བ། འོ་དེ་ནི་གནས་སྟངས་ཤིག་གཅིག་བྱས་ད་ལྟ་མདང་དགོང་རྒྱ་གར་གྱི་སྲིད་བློན་མོ་དི་ཁྱེད་ན་དེ་འདྲ་གི་ཡང་བས་འགྱུར་བ་ཞིག་ཕལ་ཆེར་བཏང་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མེད་ན་དང་པོ་ད་ང་ཚོ་ག་རེ་ཟེར་ན་དེ་རེད་ཤག་ད་དེ་ཨི་ཟི་རལ་ལ་རྒྱབ་སྐྱོར་བྱས་ཏེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་ཕར་ཕྱོགས་ད་ལྟ་ཧ་མ་སི་ལ་ད་རྒྱབ་སྐྱོར་བྱེད་མཁན་དེ་ད་སུ་ཡོད་རེད་ཟེར་ན་ད་སྤྱིར་བཏང་ད་ཕར་ང་ཚོ་ད་ལྐོག་ནས་ད་དེ་རེད་མཚོན་ཆ་བཏང་མཁན་ལ་པེ་ཤག་བཏང་མཁན་ག་ལ་གང་འཚམ་ཡོད་རེད། དེ་ཡིན་ན་ད་ང་ཚོ་གསལ་བོ་གསལ་རྐྱང་རྒྱབ་སྐྱོར་བྱེད་མཁན་དེ་སུ་རེད་ཟེར་ན་ཨ་ནི་ཨི་རན་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ལྟ་ཧ་མ་སི་ངོས་ནས་ཚུར་དེ་ཨི་ཟི་རལ་ལ་དེ་དཀའ་ངལ་དེ་གང་ལྟར་སྤྲད་ཚར་རྗེས་ད་ག་རེ་ད་ལྟ་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ར་གང་ལྟར་དེ་བྱེད་སྟངས་འགྲིག་མ་སོང་ཞེ་པོ་ལབ་རེད་བ། ཡིན་ན་ད་དེ་ལ་སྐྱོན་བརྗོད་མ་བྱས་དེ་ལས་ལྡོག་སྟེ་དེ་ལ་དཔེ་དེ་དགའ་བསུ་བྱེད་མཁན་ཡང་མིན་དེ་ལ་བསྟོད་ར་དང་ཡང་མིན་དེ་ལ་སྤོབས་པ་བྱེད་མཁན་རྒྱལ་ཁབ་གཅིག་ཡོད་རེད། དེ་སུ་རེད་ཟེར་ན་ཨི་རན་རེད། ཨ་ནི་ཨི་རན་ཁྱེད་ནི་དེ་ལ་དཔེ་དེ་རྒྱབ་སྐྱོར་ཡོད་ད་ཟེར། མདང་དགོང་ཁྱེད་ཚོ་བྱེད་སྟངས་དེ་དཔེ་དེ་འགྲིག་ཤག་ཟེར། ཨ་ནི་དེ་མུ་མཐུད་བྱེད་དགོས་རེད་ལབ་མཁན་དེ་འདྲའི་ག་ད་ཕར་ཁོ་ཚོ་གི་ག་ད་ད་སྐད་ཆ་བཤད་རྣམ་འགྱུར་ཞིག་བསྟན་གྱི་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ད་མདང་དགོང་ཕར་ཡིན་ད་ཨི་རན་གྱི་གྲོས་ཚོགས་ཚོགས་ཡོད་སྐབས་སུ་ཨ་ནི་དཔེ་དེ་ཕར་ཡིན་ན་ཁོ་ཚོ་གི་ད་ང་ཚོ་འབོད་སྒྲ་ཤུགས་ཆེ་དུ་ག་རེ་ཟེར་ན་ཨ་ནི་ཨི་ཟི་རལ་ལབ་མཁན་དེ་རྩ་མེད་བཟོ་དགོས་རེད། ཨ་ནི་ཨི་ཟི་རལ་ལབ་མཁན་དེ་རྦད་དེ་མཐོང་ཡ་ཁོ་རང་མེད་པ་བཟོ་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ཁོང་ཚོ་འབོད་སྒྲ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཨི་རན་ཁེ་ག་ནས་མདང་དགོང་ཕྱི་དོན་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བྱས་ཡོད་རེད་བ། དེ་ད་མདང་དགོང་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཅིག་ད་གང་ལྟར་སྔ་གཞུག་གང་ལྟར་བར་གསུམ་ནས་གང་ལྟར་ཨི་རན་གྱིས་རྟག་པར་ཁོང་ཚོ་ལ་རྒྱབ་སྐྱོར་ཞིག་གང་ལྟར་བྱེད་ཐུབ་ཀྱི་རེད། ད་དེ་རྒྱབ་སྐྱོར་དེ་ཡང་མཚོན་ཆ་གི་སྒང་ནས་ཡིན་ནའང་རེད། ཨ་ནི་པེ་ཤག་སྒང་ནས་གང་ལྟར་རྒྱབ་སྐྱོར་བྱས་ཡོད། ད་དཔེར་ན་ད་གནས་ཚུལ་ཁ་ཤས་ལ་ལྟ་ཡོད་སྐབས་སུ་ད་ལྟ་ཨི་རན་གྱི་ཁ་ནས་ད་ཧ་མ་སི་ལ་ལོ་ལྟར་རེ་བཞིན་གང་ལྟར་རྦད་དེ་ད་ཌོ་ལར་རྦད་དེ་ས་ཡ་རྦད་དེ་བརྒྱ་དེ་འདྲ་རྟག་པར་གང་ལྟར་ཅིག་ལ་ད་ག་རེ་ཟ་དེ་ཧ་མ་སི་ལ་སྤྲད་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཧ་མ་སི་ལ་མཚོན་ཆ་སྒང་ནས་རོགས་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ཨི་རན་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་སྐད་ཆ་ད་དེ་ཧ་མ་སི་འགོ་ཁྲིད་དེ་གང་ལྟར་སྔོན་མ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དེ་གང་ལྟར་ད་ཧ་མ་སི་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་རྡོག་རྡོག་བཤད་ན་གང་ལྟར་མདང་དགོང་གི་དཀའ་ངལ་བཟོ་མཁན་གྱི་གཏེ་རི་དཔོན་དེ་ཨ་ནི་ཨི་རན་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་སང་ཉིན་གནངས་ཉིན་སོ་སོ་བརྒྱ་ཆ་100་ཨི་ཟི་རལ་གྱི་ངོས་ནས་ཡང་ཨི་རན་ལ་ཕར་གཏོར་རྒོལ་སོགས་ལ་བཏང་ཉེན་ཁ་བརྒྱ་ཆ་100་ཡོད་རེད་བ། ད་དེ་ཁ་སང་ད་དང་པོ་དེ་ལ་ད་མདང་དགོང་དཀའ་ངལ་འཕྲད་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དེ་བར་ད་ང་ཚོ་ཨི་ཟི་རལ་གྱི་ད་སྲིད་བློན་ད་བེན་ཇ་མིན་ནེ་ཐན་ཡ་ཧུ་ངོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་ལ་གང་ལྟར་བདེ་སྲུང་དང་བདེ་འཇགས་ག་ནས་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་དེ་ཨ་ནི་ཨི་རན་རེད་ཤག་ད་ང་ཚོ་བརྒྱ་ཆ་ལ་མ་སོང་ན་བརྒྱ་ཆ་95དེ་ཨ་ནི་ཨི་རན་གྱིས་སྤྲད་འདུག་ལབ་རེད་བ། འོ་དེ་ཤུགས་ལ་གང་ལྟར་ཨི་རན་དེ་གང་ལྟར་ཨི་ཟི་རལ་ལ་གང་ལྟར་ཞེ་པོ་ཞིག་སྡང་སེམས་ཡོད་རེད་བ། ཨ་ནི་སྡང་སེམས་ཡོད་ཟེར་མ་ཟད་ད་ལྟ་ཨི་རན་དང་ཨ་ནི་ཨི་ཟི་རལ་དེ་དགྲ་ནག་རང་རེད་བ། འོ་དེ་འདྲ་གནད་འགག་ཅིག་ལ་ཤོར་གཞིགས་བྱས་ཨ་ནི་ཡང་སང་ཉིན་གནངས་ཉིན་སོ་བརྒྱ་ཆ་100་ཨི་རན་དང་ཨི་ཟི་རལ་དེ་གང་བར་ལ་ད་དམག་ཤོར་ཡ་གང་ལྟར་ཉེན་ད་དམག་ལ་ན་གང་ལྟར་ཕར་ཚུར་ཡང་དེ་གཏོར་ཡ་ཐར་བཏང་ཉེན་ཁ་གང་ལྟར་ཡ་ཟེར་བ། ད་ཡིན་ན་དེ་ཚོ་ཡོང་གི་ཡིན་མིན་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་བ། དེ་ཉིན་ད་ངས་ལ་བཤད་པ་ནང་ལྟར་གི་ད་ལྟ་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་ཐད་ཀར་ཤོར་གི་ཡིན་ནའང་མིན་ན་གང་ལྟར་ད་ལྟ་ཨི་རན་གྱི་རྒྱབ་སྐྱོར་བྱེད་ས་གི་དེ་རིང་དམག་མི་ཚོགས་པ་གཞན་ཚོ་ད་ལྟ་ལེ་པ་ནན་ནང་ལ་ཡོད་རྒྱུ་ཧེ་ཟ་བོ་ལ་གཅིག་རེད། ཨ་ནི་ད་ལྟ་སི་རི་ཡའི་ནང་ལ་ཡང་ཏིག་ཙམ་ད་ང་ཚོ་གཞན་ཚོ་ག་ལ་གང་འཚམ་ཡོད་ཅིག་གང་ལྟར་ད་གནས་ཚུལ་ཡོད་རེད་བ། ཨ་ནི་ད་ལྟ་ཕལ་ཆེར་ཨི་རག་ནང་ལ་ཡང་བརྒྱ་ཆ་100་ཡ་ད་ཁ་ས་ད་ལྟའི་ཆ་ལ་ཨི་རག་གི་གཞུང་དེ་ད་ཡང་ད་ལྟ་ཨི་རན་དང་ཉེ་བོ་ཡོད་དེ་རིགས་ཀྱི་ཨི་རག་གཞུང་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཕར་ད་ཨི་རན་ཁོ་རང་གི་དེ་རེད་ད། པའི་ཁ་ཚ་དམག་མི་ཚོ་རྦད་དེ་ཐད་ཀར་བཏང་ཐུབ་ཀྱི་མེད་པ་ན་པེ་ཤག་དང་མཚོན་ཆ་བཏང་བྱས་ཨ་ནི་དེའི་དམག་མི་ཚོགས་པ་ཚོ་ཡང་ཨི་ཟི་རལ་ལ་བཏང་སྲིད་རོ། ད་དེ་བཏང་གི་དེ་རེད། ལོ་རྒྱུས་ཡང་མང་པོ་ཡོད་རེད། དཔེར་ན་ཏང་ཚོ་དེ་འདྲ་ལེ་པ་ནན་ལ་ཡོད་རྒྱུ་ཧེ་ཟ་བོ་ལ་དང་ད་ཨི་ཟི་རལ་དེ་སྔོན་མ་2006ལ་དམག་ག་ལ་གང་ཚ་བརྒྱབ་ཚར་རོ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཁོང་ཚོ་ཡང་ཨི་རན་གྱི་བཏང་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ད་ལྟ་ཨི་ཟི་རལ་དང་ཨི་རན་གྱི་ཨི་ཟི་རལ་དང་ད་ཧ་མ་སི་དཀའ་ངལ་དེ་ད་ཆུང་ཆུང་མ་བྱས་དེ་ཛ་དྲག་རུ་འགྲོ་བའི་ཉེན་ཁ་ཞེ་པོ་ཅིག་གང་ལྟར་སླེབས་འདུག་འོ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་རྦད་དེ་མངོན་གསལ་དོད་པོ་ངོས་ནས་རྒྱབ་སྐྱོར་ཞེ་པོ་བྱེད་མཁན་ད་བྱེད་ཀྱི་མེད་པ་རེད། ད་ལྟ་སྤྱིར་བཏང་ད་ཧ་མ་སི་ལ་རྒྱབ་སྐྱོར་བྱེད་མཁན་ད་ཏར་ཀི་ཅིག་ཤུགས་ག་ལ་གང་འཚམ་བྱས་རེད་བ། ཨ་ནི་ཏར་ཀི་ཙམ་མ་ཡིན་པ་ད་ལྟ་ཀ་ཏར་ཁེངས་ནས་རྒྱབ་སྐྱོར་ག་ལ་གང་འཚམ་བྱས་རེད། ད་ཀ་ཏར་ལས་ཀ་སུ་ད་ལྟ་ན་ནིང་ད་ལྟ་2022སྐབས་སུ་ད་ལྟ་ང་ཚོ་འཛམ་གླིང་རྐང་རྩེད་སྤོ་ལོ་རྩེད་ས་རྒྱལ་ཁབ་ཆེ་བོ་འོ་དེ་རྒྱལ་ཁབ་གཉིས་དེ་ཡང་དེའི་ཤུགས་ཆེ་བོ་ཡོད་རེད་བ། ད་དཔེར་ན་ད་ལྟ་དེ་ད་ལྟ་ག་རེ་ཟེར་དེ་ད་ལྟ་ཧ་མ་སི་གི་ད་ལྟ་འགོ་ཁྲིད་གལ་ཆེ་བོ་ཞིག་ད་ལྟ་ཀ་ཏར་ནང་ལ་བསྡད་ཡོད་དེ་རིགས་གང་ལྟར་ད་གནས་ཚུལ་དེང་གི་རེད་བ། འོ་ད་སོང་ཀ་ཏར་གི་རྒྱབ་སྐྱོར་ག་ལ་ཆེན་རེད་བ། ཨ་ནི་དེ་ཡིན་ད་ཏར་ཀི་ཁེངས་ནས་ད་ལྟ་ཨི་རན་དང་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ན་གང་ལྟར་ད་མཚོན་ཆ་བཏང་ཡ་དེ་ཚོ་ནས་རྒྱབ་སྐྱོར་བྱེད་ལ་རོ། ད་དཔེར་ན་ད་ལྟ་མདང་དགོང་དེ་ད་ང་ཚོ་པའི་ད་ལྟ་དཀའ་ངལ་བྱུང་ཚར་རེད་ཅེས་ལ་ད་ཏར་ཀི་གི་སྲིད་འཛིན་ད་ལྟ་ཨེར་དོ་གན་ཁེངས་ནས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ཕྱོགས་གཉིས་ཆ་ཁེངས་ནས་ད་དམག་རྒྱག་ཡ་མཚམས་བཞག་ཡ་ཡིན་ན་རེད། ཡིན་ན་ཡང་ན་ཕྱོགས་གཉིས་ཆ་ཁེངས་ནས་ད་དེ་གང་ལྟར་པའི་དཀའ་ངལ་སེལ་ཐབས་ཤེས་བྱེད་དགོས་རེད་མ་གཏོགས་དེ་འདྲ་ཙམ་ལབ་ཡ་མ་གཏོགས་ཨ་ནི་པའི་དེ་ཧ་མ་སི་གི་ནོར་རེད་ཡང་མིན་ན་ཧ་མ་སི་བྱེད་སྟངས་དེ་འཇིགས་སྐུལ་རིང་ལུགས་བྱེད་སྟངས་རེད་ཟེར་རྩ་བ་ཉིད་ཚིག་གཅིག་ལབ་ཡ་མ་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ཏར་ཀི་ཁེངས་ནས་གང་ལྟར་ཁོ་ཚོ་ལ་རྒྱབ་སྐྱོར་ཡོད་ཀྱི་རོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་དེ་དཀྱིལ་མ་ལ་དེ་ཉིན་ར་སུ་ཆགས་སམ་ད་ལྟ་ཨི་ཇིབ་ཡོད་བ། ཨ་ནི་ད་ལྟ་ཨི་ཇིབ་ཁེངས་ནས་ད་ད་ལྟའི་ཆ་ད་ལྟ་ཕྱོགས་གཉིས་ཆ་གི་མཐོ་རིམ་གྱི་དཔེ་ལ་འབྲེལ་བ་རྦད་དེ་ཧང་སང་ཞེ་ན་ཚོ་བྱེད་བསྡད་རོ། ད་ཧང་རྦད་དེ་ ཆུ་ཚོད་ཆུ་ཚོད་འབྲེལ་བ་བྱེད་རེད་བ། ཨ་ནི་དེ་འབྲེལ་བ་བྱེད་གི་ཨ་ནི་ཁོ་གཉིས་བར་ལ་ད་དཀའ་ངལ་སེལ་ཐུབ་པའི་ཡང་མིན་ན་ག་ད་ཨི་ཇིབ་ཀྱི་ནས་བར་འདུམ་རྒྱག་ག་དེ་རེད་ག་ད་ཐབས་ཤེས་བྱིན་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ཨི་ཇིབ་ཀྱི་ནས་སྔོན་མ་ཡང་བར་འདུམ་མང་པོ་བརྒྱབ་ཚར་པས། ད་ན་ནིང་ད་2021སྐབས་སུ་ཁོ་གཉིས་ཡང་ག་ལ་གང་ད་ཐུག་བ། འོ་ཡང་དེའི་སྐབས་སུ་ད་ཕ་22ཟེར། འོ་ཡང་དེའི་སྐབས་སུ་ད་ཨི་ཇིབ་ཀྱི་ནས་བར་འདུམ་བྱས་དཀའ་ངལ་སེལ་རེད་བ། འོ་དེ་ན་ད་རེས་ཆ་ད་ཨི་ཇིབ་ཀྱི་ནས་ཡང་བར་འདུམ་རྒྱག་ག་དེ་རེད་ག་ད་ཕེ་ད་ཐབས་ཤེས་ར་བ་ཅིག་ག་ད་བྱེད་འདུག་བ། ད་ཡིན་ན་རྒྱག་ཐུབ་ཡོད་མེད་དེ་ང་ཚོ་ལྟ་ཡ་ཆ་ཡོད་བ། ད་ཅི་ད་མདང་དགོང་དཀའ་ངལ་དེ་ད་ཆ་ན་ད་སང་ཉིན་གནངས་ཉིན་བར་འདུམ་དེ་ད་ཁག་པོ་ར་བ་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་དེ་རིང་གི་ནང་ལ་ད་གནས་ཚུལ་ག་རེ་བྱུང་གནས་སྟངས་ག་རེ་བྱུང་མེད་ད་དེ་འདྲ་འདྲ་བོ་ཅིག་གང་ལྟར་མདོར་བསྡུས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ཨ་ནི་ད་དེ་མཉམ་དུ་ངས་མཐའ་མ་ད་ཧ་མ་སི་ལབ་མཁན་གྱི་ཚོགས་པ་དེ་སྐོར་ལ་ད་ཐུང་ཐུང་ཅིག་བཤད་ན་བསམ་འདུག་འོ། ད་དེ་ཡང་ད་ང་ཚོ་ཧ་མ་སི་ལབ་མཁན་གྱི་ཚོགས་པ་དེ་ད་སྤྱིར་བཏང་ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཡང་ཡོད་རེད། ཡང་མ་ཁོ་ལ་ད་སྐྱོན་བརྗོད་བྱེད་མཁན་རྒྱལ་ཁབ་མང་པོ་ཡོད་རེད་བ། ད་ཡིན་ན་དེའི་ནང་ནས་ད་མང་ཆེ་བ་ཞིག་ག་ནས་ཁོ་འཇིགས་སྐུལ་རིང་ལུགས་ཀྱི་དེ་འདྲའི་ཚོགས་པ་ཞིག་ལ་གང་ལྟར་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཏིས་གང་ལྟར་དེ་འདྲའི་ཚོགས་པ་དེ་གཙང་མ་ཡང་མ་ཚོ་ཚོགས་པ་ཡང་དག་པ་ལྟར་གལ་ཅིག་ཆགས་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ཁོ་རང་ཚོ་ངོས་ནས་ད་ག་རེ་ལབ་ཟེར་ན་ཁོ་རང་ཚོ་བས་དེ་རེད། ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པོ་ལི་ཊི་ཀལ་པར་ཊི་ཡིན་ལ་གང་ལྟར་ཆབ་སྲིད་ཚོགས་པ་ཞིག་ཡིན་ལ་དེ་འདྲའི་གང་ལྟར་ཁོ་རང་ཚོ་ངོས་འཛིན་བྱེད་ཡ་དེ་ཡིན་ན་ཁོ་ཚོ་མང་ཆེ་བ་གང་ལྟར་འཇིགས་སྐུལ་རིང་ལུགས་པ་འདྲ་ཅིག་ངོས་འཛིན་བྱེད་རེད་བ། ཨ་ནི་དེ་ཡིན་ད་ཧ་མ་སི་ལབ་མཁན་ཚོགས་པ་དེ་ག་ནས་ཕེ་སྟངས་འཛིན་བྱེད་ས་ཡང་མིན་ན་ཁོང་ཚོ་གི་ཕེ་ད་ང་ཚོ་འཛིན་སྐྱོང་བྱེད་ས་ད་ང་ཚོ་ཁོ་རང་ཚོ་དེ་ས་ད་གྷ་ཟ་ལབ་མཁན་ས་ཁུལ་ཞིག་བ། འོ་དེའི་ནང་ལ་ཁོང་ཚོ་འཛིན་སྐྱོང་བྱེད་དེ་ཡོད་རེད་བ། ཨ་ནི་དེ་གི་ནང་ལ་ད་པེ་ལི་སི་ཐན་གྱི་ཕལ་ཆེར་མི་ས་ཡ་2་ཙམ་ཡོད་དེ་རིང་ག་ད་སྐད་ཆ་ཅིག་བཤད་དེ་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཧ་མ་སི་ལབ་མཁན་དེ་གི་མཐོ་རིམ་གྱི་དཔོན་རིགས་ཞེད་སྣང་ཚོ་མང་པོ་ཞེ་པོ་ཞིག་ད་ལྟ་གྷ་ཟ་ནང་ལ་ཡོད་མ་རེད་ལ། དེ་ལས་ལྡོག་སྟེ་ཕྱིའི་རྒྱལ་ཁབ་ནང་བསྡད་ཡོད་ལ། ད་དཔེར་ན་ད་ང་ཚོ་ཀ་ཏར་འདྲ་བོ་དང་དེ་ཚོ་ད་ང་ཚོ་དེ་ཚོ་ད་ཁ་ཆེ་ལུང་པ་ཞྭ་མ་དང་དེ་རེད་བ། ཨ་ནི་དེ་ཡང་ད་དེ་ཚོ་ད་གོ་སྒྲིག་ནང་ཡང་བར་མ་འདྲ་བོ་དེ་ཕལ་ཆེར་ད་གྷ་ཟ་ནང་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ཁོང་ཚོ་ཕར་ཚུར་དེ་འདྲ་འབྲེལ་བ་བྱེད་ད་ནི་ཁོ་རང་ཚོ་ད་ཁ་ལོ་ང་ཚོ་ད་ལོ་རེ་གི་འགྲོ་སོང་བཏང་ཡིན་ན་རེད། ཡང་གང་ལྟར་ཕར་མཚོན་ཆ་ཚོ་ག་འདྲ་ཕར་མཁོ་སྒྲུབ་བྱེད་ད་ནི་ཕར་ན་ང་ཚོ་འཆར་གཞི་ད་ང་ཚོ་གྲ་སྒྲིག་ག་རེ་ཚང་མ་ད་ཕར་ཚུར་ག་ད་ཕར་མཉམ་རུབ་དང་འབྲེལ་གཏུག་བྱས་ནི་ཁོང་ཚོས་དེ་ཅིག་བྱེད་ཀྱི་ཡོད་རེད་ཟེར་དེ་རེད། ག་ད་ད་ཅིག་གནས་ཚུལ་ཞིག་ག་ད་ཡོང་བསྡད་འདུག་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ཧ་མ་སི་ལབ་མཁན་བཙུགས་མཁན་དེ་སུ་ཞིག་འདི་ད་ཅིག་ང་ཚོ་ད་ཤེག་ཨ་མེད་ད་ཡ་སིན་ལབ་མཁན་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་དེ་རེད། ད་ང་ཚོ་ག་ད་ད་མཁས་དབང་འདྲ་ཞིག་ག་ད་བརྩིས་འདུག་བ། འོ་དེ་འདྲའི་ག་ད་ད་མཁས་དབང་ག་ད་དེ་འདྲའི་པེ་ལི་སི་ཐན་གྱི་ང་ཚོ་སི་ཀོ་ལར་ལབ་རོ། ད་དེ་འདྲའི་ག་ད་དེ་ཞིག་ད་ད་མཁས་དབང་འདྲ་ལ་སི་ཀོ་ལར་ནི་ག་ད་སློབ་སྦྱོང་རྒྱུ་རེད་བ། འོ་དེ་འདྲ་ཞིག་ག་ད་ཁོ་རང་བཙུགས་རྒྱུ་རོ། དེ་འདྲ་ཞིག་ག་ད་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་ད་ག་ད་ད་དེའི་ཆར་དུ་ལོ་ཤི་ན་ག་ད་ད་ཕར་པེ་ལི་སི་ཐན་ལབ་མཁན་གྱི་མི་རིགས་དེ་ཡང་ག་ད་ད་ཕྱོགས་གཉིས་ག་ད་འཛིན་སྐྱོང་བྱེད་མཁན་ལ་ཆགས་ཡོད། ད་དེ་ད་ལོ་ཤི་ན་ཕར་ད་གྷ་ཟ་ནང་ལ་ཧ་མ་སི་གི་འཛིན་སྐྱོང་བྱེད་དེ་རེད། ཨ་ནི་ད་ད་ཚུར་ཕྱོགས་དེ་ལ་ད་ཝེསྟ་བེང་ལབ་མཁན་དེ་ལ་ཡང་ད་ད་དེ་ལ་ཡང་ཆབ་སྲིད་ཚོགས་པ་རང་ག་ད་ཚོགས་པ་གཞན་མ་ཞིག་གི་འཛིན་སྐྱོང་བྱེད་རེད་བ། ཨ་ནི་དེ་ཚོགས་པ་གཞན་པ་དེ་མིན་ན་ག་རེ་ཟེར་འདི་ལ་ང་ཚོ་ད་ད་དེ་དེ་ད་Palestine Liberation Organization ལ་རོ་ད་ད་PLO དེ་ད་ཨོ་ལབ་མཁན་དེ་འདྲ་གི་PLO ལབ་མཁན་དེ་གི་འཛིན་སྐྱོང་བྱེད་དེ་རེད་བ། འོ་ད་སོ་ཨ་ནི་ཁོ་གཉིས་ཀ་ལ་ད་ད་ཚོགས་པ་གང་ད་གཉིས་ཟེར་ག་གཅིག་དྲག་པོ་ཨ་ནི་གཅིག་དེ་ད་ཞི་བ་འདྲ་ཡོད་ག་ད་ཅིག་ཆགས་དེ་རེད་བ། འོ་ད་སོ་ད་ཧ་མ་སི་ལབ་མཁན་དེ་འདྲ་ཆགས་རེད་བ། ཨ་ནི་དེ་ཉིན་དེ་ད་གང་ད་ད་ལྟའི་ཆར་དཔེ་ཡང་ད་ང་ཚོ་པེ་ལི་སི་ཐན་ག་ད་མི་རིགས་ཁྱོན་ཡོངས་ཁོ་རང་ལྟ་ཡི་སྐབས་སུ་ཨ་ནི་ཁོ་ཚོ་ཁྱོན་ནས་ག་ད་ཧ་མ་སི་ལ་ཞེ་པོ་རྒྱབ་སྐྱོར་ཡོད་དེ་རིགས་རྣམ་འགྱུར་ག་ཡ་མ་རེད། དེ་ཡང་ད་དཔེ་ད་ཕལ་ཆེར་ཁ་སང་ཕལ་ཆེར་ད་ཁ་སང་སྔོན་མ་ད་ཕལ་ཆེར་ད་དེ་པེ་ལི་སི་ཐན་མི་རིགས་ལ་ཁོང་ཚོ་ཕེ་ད་ང་ཚོ་ཁ་ལོ་ད་དེ་རེད་ཡེ་དུ་ཁ་ལོ་ད་ཁོང་ཚོ་ཕེ་ཁོ་ཚོ་གི་ད་ཉམས་ཞིབ་ས་བྱས་ར། ཉམས་ཞིབ་ག་རེ་བྱས་ར་ས་ཨ་ནི་ད་པེ་ལི་སི་ཐན་གྱི་མི་མང་ངོས་ནས་ཧ་མ་སི་ལ་ག་ཚོད་རྒྱབ་སྐྱོར་ཡོད་ཡང་མིན་ན་ད་ཧ་མ་སི་གི་ངོས་ནས་ཧ་མ་སི་ལ་ཚོགས་པ་དེ་གི་ངོས་ནས་དངོས་གནས་ཚུལ་གྱི་པེ་ལི་སི་ཐན་གྱི་མི་མང་གི་དེ་རིགས་ཀྱི་ཕེ་ཚབ་ཞིག་མཚོན་གྱི་མཚོན་ཐུབ་ཀྱི་ཡོད་དམ་མེད་ལ་ཁོང་ཚོ་དེ་འདྲའི་ཕེ་ལྟ་ཞིབ་དང་ཉམས་ཞིབ་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་མི་མང་33གི་ངོས་ནས་ཨ་ནི་ཁོང་ཚོ་གི་ཚབ་མཚོན་གྱི་ལ་རོ། ཨ་ནི་དེ་གི་ཤུགས་ལ་གང་ལྟར་མི་མང་70ཙམ་ངོས་ནས་ཚབ་མཚོན་ཐུབ་ཀྱི་མ་རེད་ལ་རོ། འོ་དེ་ཚོའི་ཤུགས་ལ་གང་ལྟར་ཧ་མ་སི་ལ་ཞེ་དྲག་རྒྱབ་སྐྱོར་མེད་གང་ལྟར་རྣམ་འགྱུར་ཞིག་བསྟན་གྱི་རེད། འོ་ད་ཅི་ལྟར་ད་ཧ་མ་སི་ཁོ་རང་ཚོ་ངོས་ནས་ག་རེ་རེད་ཟེར་ན་ཨ་ནི་ཁོང་ཚོ་བས་ཆབ་སྲིད་ཚོགས་པ་ཨ་ནི་ཆབ་སྲིད་ཚོགས་པ་ཡིན་པ་ཙམ་མ་ཟད་ཨ་ནི་དེའི་ཆབ་སྲིད་ཚོགས་པ་དེ་པེ་ལི་སི་ཐན་གྱི་མི་མང་གི་གང་ལྟར་སྐུ་ཚབ་ངོ་མ་དེ་ཁོང་ཚོ་ཡིན་མདོག་མདོག་དེ་འདྲའི་གང་ལྟར་ཕེ་རྣམ་འགྱུར་བསྟན་གྱི་རེད། འོ་དེ་བལྟས་པ་ནང་ལྟར་གྱི་དེ་འདྲའི་གང་ལྟར་རྒྱབ་སྐྱོར་ཟེར་གལ་མེད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་དེར་ཐོན་གྱི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་མེད་དེ་ད་ང་ཚོ་ཧ་མ་སི་ལབ་མཁན་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་ད་རུང་ད་ད་ངས་ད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 ེ་རིང་དུ་ང་ཚོ་མཐའ་མ་ད་ལ་ཅིག་ག་རེ་ལབ་ཡིན་འགྲོ་སོང་ད་དེ་ད་མདང་དགོང་ད་ད་ཕེ་ད་ད་ཧ་མ་སི་ངོས་ནས་ཡང་ཚུར་ད་ད་ཨི་ཟི་རལ་ལ་དེ་བཙན་འཛུལ་བྱེད་ཡས་ཀྱི་དུས་ཚོད་དེ་ཡང་གནད་འགག་ག་རེ་ཆགས་ས་ད་དེ་ད་ད་ང་ཚོ་དང་པོ་དེ་ལ་ད་ངས་མདང་དགོང་ད་ད་བརྙན་ཐུང་དང་པོ་ནང་བཤད་པ་ནང་ལྟར་གྱི་ད་ད་ལྟ་གི་དུས་ཚོད་ད་ད་ང་ཚོ་ག་རེ་ཟེར་ད་དེ་ཨི་ཟི་རལ་དང་ད་སའུ་ཏི་ཨ་རེ་བྷི་ཡ་དང་ད་ག་ཚོ་ག་རེ་ཟེར་དེ་ཨ་རི་ཁོ་ཚོ་གསུམ་དང་ག་ཚོ་དེ་ཆིངས་སུ་བཞག་བྱས་ད་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གི་ནས་དེ་ཨི་ཟི་རལ་དེ་འདྲའི་རྒྱལ་ཁབ་ངོས་འཛིན་བྱས་དེ་རེད་དེ་ཟིག་རེད་དེ་ཟིག་རེད་ལབ་པ་འོ་དེ་ལ་གང་ལྟར་གཞིགས་བྱས་ནས་ཁོ་ཚོ་ཕེ་བཙན་འཛུལ་བྱས་བྱས་གང་ལྟར་དེའི་གང་ལྟར་ཆིངས་དེ་ལམ་ལྷོང་མ་ལོང་བ་ཞིག་ལམ་ལྷོང་མ་འགྲོ་བ་ཞིག་ལ་ནི་ཁོ་ཚོ་བྱས་དེ་འདྲའི་གི་ད་འགྲེལ་བཤད་ཅིག་བརྒྱབ་དེ་རེད། འོ་ཨ་ནི་དེ་ཡང་ད་གཅིག་དེ་ཡང་ད་ལྟ་སྔོན་མ་ཡང་ད་1973གི་སྐབས་ཚོ་ད་ཡོམ་ཀི་པུར་དམག་ལབ་མཁན་ཤོར་འདུག་བ། ད་ལྟ་ཨི་ཟི་རལ་དང་དུ་བ་འོ་དེའི་དམག་དེ་ཤོར་ནས་ད་ད་ལྟ་བར་དུ་ལོ་50ཏག་ཏག་འགྲོ་ཡོད་ལ། ད་ད་དེ་ཡང་ད་ལྟ་དེ་སྔོན་མ་ད་1973གི་སྤྱི་ཟླ་10པ་གི་ཚེས་6གི་ཉིན་ལ་ཤོར་ལ། འོ་ཨ་ནི་ད་ མདང་དགོང་ད་2023སྤྱི་ཟླ་7པ་གི་སྤྱི་ཟླ་10པ་གི་ད་ལྟ་ཚེས་ད་ག་ད་ང་ཚོ་7ལ་ཁོ་ཉི་མ་གཅིག་མ་ཁྱད་པར་མི་འདུག་བ། འོ་དེ་འདྲའི་ག་ད་ཡང་ཕའི་དུས་ཚོད་ཅིག་གང་ལྟར་ཁོ་ཚོ་གི་ད་ཟིན་བྱས་ནི་དམག་རྒྱག་ཐོག་དེ་འདྲའི་ག་ད་འགྲེལ་བཤད་ཅིག་གང་ལྟར་རྒྱབ་བསྡད་འདུག་བ། འོ་ད་སོང་ད་གང་ལྟར་ག་རེ་མི་འདུག་མདང་དགོང་དེ་ད་ང་ཚོ་དམག་རྒྱག་ཡ་དེ་སྐོར་ལ་ད་དེ་དམག་རྒྱག་ཡ་དུས་ཚོད་ཁྱད་པར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་ད་རུང་དེ་ད་ང་ཚོ་ད་རྗེས་ལ་གནས་ཚུལ་ག་རེ་ཡོང་མིན་ལ་ཡང་ངས་བརྙན་ཐུང་བཟོས་བྱས། ཨ་ནི་དེ་མཉམ་དུ་རུང་དེ་ལས་གལ་ཆེ་ད་ང་ཚོ་སང་ཉིན་གནངས་ཉིན་ཡང་མ་ད་ཉི་མ་ཁ་ཤས་རྗེས་ལ་ད་ངས་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་ཁོ་རང་གི་ད་རྙོག་དྲ་ཡང་མ་ན་ཁོ་གཉིས་དེ་རྙོག་དྲ་ཁོ་དེ་ལོ་རྒྱུས་དང་འབྲེལ་ཐོག་ནས་ངས་ཅིག་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་རུ་བ། ཨ་ནི་དེ་སྐབས་སུ་ཡང་ཚང་མ་ཡིས་ཅིག་གཟིགས་རོགས་བྱེད་ན་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ལ་ཡང་མ་དེ་ཕལ་ཆེར་དེ་རིང་དགོང་དག་ཕལ་ཆེར་བརྙན་ཐུང་ཡོང་སྲིད་རུ་བ། ཨ་ནི་ཡང་དེ་ཚོ་ང་ཚོ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།